ཏྲེས་གས་རྒྱག་མ་རེད། ཁ་དེ་ཕར་འཛེམ་དང་འདི་རང་རེད། ཡིན་ལེའོ་དང་དུ་ཉུང་གཏོང་ཨ་ནི་བི་ཇུ་དང་འདི་རེད་མ་གཏོང་བྱས་ཡུ་ཤུ་ནོར་བུ། ད་རང་བེ་རེད། ད་ན་ཚ་བེ་དུ་ཨ་ཅག་རང་གཤག་བཅོས་འདི་དོན་དུ་ཁེམ་དོ་དེ་ཧོན་དུ་ལ་ཁོ་བིར་མའི་རྒྱག་གུར་བ། བིར་མའི་རྒྱབ་ད་ནི་ཁོ་དེ་བས་ཀྱང་སེམས་ནང་བེ་འདྲ་མ་འདྲ་ད་ར་སི་དེ་ཅོ་གི་ཚོར་སྣང་ཅིག་ལེགས་གུར་བ། བེ་དུ་སེམས་ནང་བེ་དོན་དུ་གོ་ཡ་དེ་ཤུགས་ཆེ་གི་རེད། ང་ཅི། ཁྱིག་སི། ཅར་མ་ ཅག་སེ་ཤ་གར་ཅོག་རེད་མ་ཅི་འདི་བ་བྲིས་དང་བིར་མའི་རྒྱབ་ཉུང་པོ་སྐྱོ་འདི་རེད་འོ་རེད། ཁོ། འདི་ཚིག་མ་རེད་ཁེམ་དོ་མིན་པ་འདི་བ་རྐང་པ་རུ་ཀོ་ཁྱབ་སོ་འདི་འདྲ་ཤ་སྐྱེ་བྱེད་འདི་ཅི་ལ། ཨ་མོ་ང་ཚོའི་ལིང་འདྲི་ལིང་འདྲི་ཏི་ཆུ་ལ་སྐད་གྲགས་ཡོད་པའི་ཏུ་ལ་རིང་ཐང་འགྲོ་ཅིག་ཅོ་བ་ང་ཚོའི་ཀུང་པ་ཨ་ཅི་ལ་ན་ཅི། བ་ཧུ་ན་བ་ཧུ་ར་ད་ང་གབ་བཤད་ན་ཡོད་མ་ར་ལ། རྒྱུག་རྒྱུག་ཤེས་པས། ག་བ་རྒྱུག་ཡོད་རེད། མ་ངས་གི་ད་སོང་བ་ཤན་པའི་རྒྱུག་ཤེས་མ། ཏུ་དེ། ད་ཧུ་ཏུ་ན་འཛུགས་འཛུགས་རྒྱུ་རེད། ཨེ་ན་ས། ངས་ཁ་ཁ་ཤེས་མ་ང་ཤེས་ཤེས་མ། ཀུང་པ་ཅི། ད་ཧུ་ཨ་ཅི་ལམ་ཅི་ནི་ཉིམ་ཉིམ་ཅི་ག་ཉེ་དེ་ལན། ཕུ་ཕུ་ཏང་རི་ཆི་མེད་པས་ཡ། ཕུ་ཕུ་ཏང་རི་ཆི་ད་རྒྱུག་ཤིབ་ན། ཧ་སྐྱེ་ལ་རྒྱབ་ཚུ་སྐྱེ་ལ་རྒྱབ་ཅི་ཆི་མེད་པས། ཨ་ཅི་ཨ་ཅི་ལམ་གལ་སྲིད་རང་སྐྱེ་ལ་རྒྱབ་ཅི་ནི་ཁྱོད་ལ་ན་ཅི་རང་ཁོ་ཕུ་ཕུ་སྐྱེ་ལ་སྐྱེ་ལ་རྒྱབ་ལ་ཚེ་མར་ད་དུ་ལོ་ཨེ་ཉོབ་ལ་ཏེན་མ་ད་ལ་ཉོ་ཅེ་ཕ་སི་ཏེན་ཉོ་མ་རེད་ཏེན་དེ་གོ་མ་རེད་འཛུགས་ཡོད་རེད་པ་འཛུགས་ཡ། འཛུགས་ན་འགྱོ་ཤེས་ཀྱི་ཡོད་རེད་མི་མག་དྲ། ལག་པ་པ་གཙང་མ་བཀྲུས་དང་འདི་རང་རེད་ཅུར་མེ་རྒྱག་དང་འདི་རེད་མ་བཟོས་ལམ་ཞིག་མག་བཟོས་དང་མ། ངས་འོ་གཉིས་སེམས་རིན་འདྲ་ཐེ་ཅན་གོ་ཏེ་འོ་ཉོབ་ལ་ཏེན་མ་ལ་ངོ་ཨ་ཅི་རམ། ཁག་རྒྱུག་དང་འདི་རང་རེད། སྐྱུག་གྲོགས་པ་འདྲ་ཆི་མེད་མག་དྲ། ནང་མི་ཆི་ཆུ་ཉི་སེམས་ན་ལོ་རེད། ཁོ་གཉིས་ཡང་ཟླ་གུང་ཡང་ཟླ་གུང་ཁོ་གཉིས་བེད་དུ་ནམ་རྒྱུན་ཅོ་འདི་རེད་མཉམ་དུ་ཉོས་པའི་སྐོར་དེ་འདྲ། ཇོ་སྒྲོམ་འདི་འདྲ་བཤད་ཅེས་དེ་ཡོད་རེད་ད་མཚན་ག་རྒྱ་བོར་རུམ་པོ་ཡོད་རེད། ག་ཡིད་ཆེས་ཡོད། ཨ་ཆེ་ལུང་གི་ལུ་ཀ་ཅེ་ཨ་མོ། ང་ཡིད་ཆེས་ང་རང་སྐྱོ་ཆེན་ཧྥུ་ཉིམ་དེ་ཨ་མོ། ཁོ་ད་དམ་དམ་དེ་ཁོ་ལིག་པོ་བོ་བོ་ལ་མ་ཆེ། ཨ་ཀུང་པ་ཀུང་པ་ཞིག་ལེགས་བསམ་ཚར། ཨ་མོ་ཁྱེད་ཁྱེད་ཉིད་ང་སྤུ་ཆི་ཉིམ་དེ་མ་ཨ་མོ་ཁོ་མོ་ང་སྐྱོ་ན་ངས་ཤི་ན་འགྱོད་ཞིག་མོ། ལབ་པས། ལ་ཀོ་རུང་ན་ཅི་ཙེམ་ཙེ་པ་ཆོབ་ལ་མ་ཁེ་ཡོང་མ་但是ཇི་ནས་བྱིས་པ་རེ་ཡིན་གཅིག་མིན་གཅིག་རང་གི་བེད་དེ་དོན་བྱ་དེ་མི་འདུག་གས། འགན་འཁྲི་དེ་དོན་བྱ་དེ་ཕ་ཡི་ཨང་དང་པོ་བཞག་ད་བེད་དེ་ངོ་ཤེས་ན་མ་ཤེས་དེ་རིང་སྡོད་དུས་ལ་ཡིན་གཅིག་མིན་གཅིག་དོགས་ཟོན་བྱེད་རོགས་བྱེད། ཁྱོད་གཉིས་ནས་རེ་ན་བཅོས། ཡེ་ཤུ་ནོར་བུ། ཁྱོད་གཉིས་བེད་དེ་ཁྱོད་གཉིས་ལ་སྲུང་སྐྱོབ་དེ་ཕ་ཡག་པོ་བྱེད། པི་ཅི་མེ་ཚེ་ན་དེ་ན་ན་ས་ན་མེ་ཚེ་བེད་དེ་མེ་ཚེ་གཏོང་སེ་རེ་ད་ན་བཅོས། བཅོམ་ལྡན་འདས་ལས་ནི་ལག་དེ་ཧིང་མར་ན་ཙི་དེ་ལ། ཨ་ལས། ཨོ། གཟབ་གཟབ་བྱ་ཨ། ཡིན་གཅིག་མིན་གཅིག་གཟབ་གཟབ་བྱ་ཨ། མགོ། ཡོ། ཡོ་གི་ལ། ད་ཨ་ཅི་ལོམ་ག་འདྲེ་ན་ཀུང་བ་ཅིར་དེ་ད་གྱོ་ག་བས་ནོ་ང་དེ་ཕ་ད་ནའི་ཧ་གོ་འདུག་ཨུ་ཚུགས་ལེགས་རྒྱབ་ན། གལ་སྲིད་ང་ཨུ་ཚུགས་ལེགས་རྒྱབ་ན་ང་ལ་གོ་སྐབས་སྤྲད་པ། ད་ང་ཁ་འདི་འདྲ་བཤད་ག་བ་ཡོད་མི་ཤེས་ཨ། དུས་གོ་ཤག་ཚང་ནས་ཡང་འདི་ལབ་ཡག་ག་མེད་ཡང་ཡང་མེད་ཡང་། མིའི་ལབ་ག་བཞིན་ཅི་མི་འདུག་ག་རེད་པ། ཨ་ནི་ག་དུས་བར་འགྲོ་ངེས་པ་ཀུང་པ་ཅི། ད་དུང་པ་ཡི་ཉིན་ཁ་ཤས་དེ་ངེས་པས། ཇུས་ལན་དེ། དུ་མ་ཡོང་གོ་ལབ་པ་ངས་ཁྱོད་གཉིས་གཞུང་དེ་ཉོས་རྗེས་ཕ་ཀར་ཅེ་ཅིག་བྱས་ཚུར་ཀར་ཅེ་ཅིག་བྱས་གོ་ཡིན་ན་ཅི། ཀུང་པ་ཨ་ཅི་ལམ་ལ་རྩ་ལ་ཡང་བྱས་ན་ཁོལ་མ་བྱེད་ངས་རང་མཚན་མཚན་ག་བྱེད། ཨ་ཅི་ལམ་སང་ཉིན་ཞོགས་ཆུ་དེ་དིམ་པལ་ཅིག་ཆུ། དུ་གོང་མ་མཚན་ག་ངས་རང་བྱས་ཨ་ལམ་ཁྲིད་འདི་ཉན། ཨ་ཧེ་ཟེར་ཅིག་ཡོང་། ཤེས་ཚར་མེད་ཨ་ཅི་ལམ་ཇི་རོ་མ་ཅིན་ངུ་མེད་འགྲོ། མ་ཡང་ཐུག་ཕག་ག་མན། ཐུག་ཕག་ག་མན། ཨ་ཅི་ལམ་མོ། ཡང་། ཅི་ཁོ་ཐུག་ནི་འདི་ངམ་ཐུག་ཨོ་རེད་ཨོ་རེད་པང་རོ་མ་ནི། ཅི་ད་སུ་ནི་ཕག་ས། ཨ་ཅི་ལམ་མོ། ཨ་ད། ང་ཚེ་ལུམ་པོ་ཀུང་པ་ཅི་བྱེད་རང་བྱེད་རོ་མི་བྱེད་རང་ངུས་མི་འགྲོ། ཤི་ང་ནི་སྐྱོབ་གྲོལ་ཞིག་ཕ་འདྲེ་འདྲེ་ང་པ་མགོ་གང་ཟ་ཡག་པོ་དེ་མེའོ། ཁྱེད་སེམས་ཁྲལ་མ་བྱེད་པ། ཁོ་རང་ཁོ་རང་སྐད་རྒྱག་ངས་རྐུབ་ཟུར་འདི་པ་རྩིས་བྱེད་མི་འགྲོ། མར་ཨ་ཅེ་ར་ཨ་ཅེ་ལོམ་ར་ཨ་ཅག་ར་བེ་སེམས་མི་བཏང་ད་གཏོང་སེམས་བཏང་ད་ཁྱེད་ཚ་ཞིམ་འདུག་གི་གལ་སྲིད་ད་ང་ཚོ་གསུམ་མཉམ་དུ་ཉལ་ག་བྱེད་ང་མོ་རང་གཅིག་པོ་བྱེད་བསྡད་བྱེད། རང་བྱེད་རོགས་མི་བྱེད་རང་ག་འདྲས་བྱེད་ཚུལ་རང་སེམས་བཏང་། ཁྱེད་སྐད་མི་འདུག་ཅེ། རང་དགུ་ཐུག་བཏུང་བྱས་ཉོ་ངན་པས། དགུ་ཐུག་བཏུང་དགོས་ཡ་མི་འདུག་དེ་ཤ་བེད་དེ་ཕར་གཉིད་ཤི་འགྲོ་གི་ཉན་གོ་གང་གོ་བཞག་ད་ག་ད་ཉེ་ང་ཚོ་གསུམ་མཉམ་དུ་གི་ཡ་དེ་སེམས་ལོ་དེ་འདུག་ག་ན་ཅེ། ཨ་ཅེ་ལམ་ལ་ན་ཅེ་རང་གཉིད་ཤི་འགྲོ་གི་ས་ག་ཅི་འདུག་ད་རང་གཉིད་ཉལ་ཚར་ན་ང་དགོངས་པ་ཅིག་ཞུ་ནི་ཅིག་གོ་ཨང་གོ། ཡང་གཉིད་སོ་གཉིད་མ་ཁུག་དེ་མ་བྱེད་ཅིག་ཡང་སོ་སོ་དེ་བ་ཅིག་བྱེད་ག་བྱེད་ནི་སྙིང་རྗེ་མི། དགེ་བ། ནེམ་ཉང་ཆ་ང་བྱེད་རོགས་མ་བྱེད་བྱས་སྡུག་པ་ལ་ང་ནི། ང་དཔེ་སྡིག་པོ་ཞེ་དྲག་ང་ད་དགོངས་པ་ཅིག་ལ་ག་ད་ཁ་ཤིང་ལ་མ་སྦྱར་མ། གུ་དུང་པི་མ་རང་པི་ད་ཤིང་ང་ད་ཤུ་རེ་འདི་རེ་ཆེ་ད་ཤིང་ང་འོ་མ་ན་ཅི། འདི་དོ། ན་ཅི་སོ་སོ་རང་གི་ངས་རང་ལབ་ག་དགོངས་པ་ཅིག་རང་ཤིང་ང་ག་འདྲེ་ཡོད་ཟེར་ན་རང་གུ་དུང་པི་རང་དུག་ཁར་དུག་ཉོས་དེ་ཡང་མར་ཅུ་ས་ག་ལ་ག་ཉོས་ད་ཤིང་ག་ཐབས་ཤེས་ན་རེད། རང་གྲོད་ཁོག་དེ་མར་ལུག་རྐུབ་དེ་ཕར་དོན་བྱས་ཀྱང་། ངས་དེ་འུ་དེ་གྲབས་ན་རི་བྱོས། ཨུ་ཤུ། ཁོ་ཚོ་དན་ཚ་ཞིག་བརྒྱབ་ད་ང་དོན་དུ་དན་ཚ་ཅི་ལས་མ་སོང་། དན་ཚ་མ་ཁོ་ན་ཚོ་མི་རེ་རེ་གི་དན་ཚ་རེ་རེ་བརྒྱབ་དང་གོ། ཧ་གོ་མི་ད་ཨ་ཅིན་ལ་གུང་ག་བ་ཡ་ན་ང་ཧ་གོ་མི་ད་ནི། ང་ཅི་ཧ་གོ་མེད་འདི་ནི་ང་ཚོའི་མི་ལིང་ཤེས་གི་མིང་འདོན་རྒྱུ་བྲི་ག་རྒྱུ་ད་ནི་ཧ་གོ་གི་རེད། ང་ནི་ཧ་མ་གོ། པ་ཏྲ་ཡ་ཅུང་ལེ་མའོ་པ་ཏྲ་ཡ་ཆུ་ད་ནི། ཤི་འོང་ལོག་ད། ཨ་ད་དུང་། དན་ཚ་ལ་སི། ད་བ་ཅི་རེད་ལུང་པོ་ཙེ་བ་ཤི་རེད་མ་ཡིན། ཨེ་ལ་ཁི་ཡ་ཡ། འགྲོན་ད་ལ་ཁི། འདི་ངུ་ཁུ་མཉམ་དུ་ཉལ་ཆ་གྲུམ་ཆོག་ད་མེད་བཤད་མི་འགྲོ་ན་ཡིན། ཨ་མོ་ཙུ་ཞིག་ང་ནང་ན་ཁྱང་ལ་ཞིག་བ་ཡང་རུང་པོ་ལ་བ་ཅིག་ནི་ཀུ་ཀུང་པ་ཅིག་ན་ཞིག་བེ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 ་ད་ཨུ། བེ་བེ་ད་བེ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 ་ལབ་ཅུ་ཅན་ད་ཀུན་འདི་ལ་ལ་ལ་ཁི་ན་ལ་ཁི་ན་པ་ཁི་ན་འདི་ལ་ཅི་ལ་རྒྱབ་ཅུ་ན་ཧ་གོ་ཡ་མེད། ཡོག་གྲོལ་ད་ཁ་ར་དེ་དང་ཞེ་སྐྱེ་བ་ས་ཆི། ཅུ་ཅི་མ་ཤི་རང་ཚ་ལ་རང་ཚ་ལ་འདི་ཆིག་པར་དེ་གྱར་མ་ཡོད་ས་ན་ཅི་ད། ཡ་ད། དཀོན་མཆོག་ཁོ་ནི་བའི་ཤེས་མ་རྒྱབ་རོགས། ཅོ་མ་རེད། ཁྱི་དང་སྐོར་དུ་བ་རྒྱབ་མི་ཉུང་ཟེར་ན་རྒྱལ་དང་ཅི་གོ་རེད་ད། དེ་སྲིད་དོ་མེད་ང་ནི་ཤེས་མ་རྒྱབ། ད་དེ་གང་ཅི་མི་ཅི་ཆེ་ད་ཅི་མི་འགྲོ་སོང་གི། ཏིག་ཏིག་གང་ཅི་མི་ཅི་མ་ཆེ་ཆེ་ད་མ་ཆེ་ཧ་གོ་མེད། ད་ཧྲི་ཨ་ཅག་ཆུང་ཚུ་སོར་འདིར་རྩ་ལ་ད་ཁྲི་རྒྱག་པ་སོར་མི་འདིར་ཡོད་ད་ལ་ཤི་ན་ཚུ་ལུག་ཅེ་ལེགས་ཏུ་ཙིར་ཀ་ཞིག་རེད་ང་ཧ་གོ་གི་ཡིན། 手机震动手机གི་ད་བས་བས་འདི་ལུགས་ཅན་འདི་རེད་ཙིར་ཀ་ཆེ་རེད་ཀྱོ་འདི་རེད་正常རེད་འདི་མི་རེད་པ། 宝宝，你搜一下我的阿基拉么中号，这个上面有的。 什么？ ང་དུ་མ་ཡོང་བ་ངས་ཁྱོད་གཞུང་དེ་ཉོས། 都看了。 对呢，没拉这不开吗的？ ད་འདི་ཁྱོད་ཚོ་ལེན་ལེན་ངེས་པའི་ལེན་ན་ཁྱོད་གསུམ་ལེན་ཤོག་ང་འུ་ཅུ་ཁྲོད་ལ། 你爱吃不吃，菲菲？ རང་མ་དོན་དང་ང་ཨ་ཅེ་ཨ་ཅེ་ལམ་ལ་རྩ་ལེགས་སོ་ན་ནི་ང་སུ་ལ་རྩ་ལ་ང་ཀུང་པ་ཅིག་གྱོ་ཉིན་དེ་ལ་འོང་ནས་ཁར་ཁ་ཏུ་ཡིན་ད། 我那整你妹呗。 པེམ་འདྲ་བ་ཚོ་ང་ཧ་གྱོ་ཉིན་དེ་འདྲ་མེད། དུང་ཕྱུར་40་རེད་འགའ་དུང་ཕྱུར་40་རེད་འགའ། དུང་ཕྱུར་1་མི་འདའ་རང་ནོ་དེ་དུང་ཕྱུར་1། ཨེ་ཇིང་གུ་དེ་པ་ཨ་ཅི་ལམ་ཕེ་ཕེ་ད། ཅི་ཞིག་ཇིང་གུ་ར་མི་རེ་ཙིར་སྐྱོ་ར་མི་རེ་འགོས། ཇིང་ཙི་རྒྱ་སྐྱོར་བས། དུང་བས་ད་ཨ་ཅག་ཨ་ཅག་ཆུའི་ང་རུ་རྒྱ་རྒྱབ་ཏུ་ཏུམ་རྒྱབ་ཅིག་ང་སེ་ད་མི་བན། སེ་ཚོ་མེད་ཀུ་ཅི་ཀུ་ཅི། ཅི་ཅི་ན་ཨ་ཅི་ལམ་གྱི་ཁ་འདིར་བསྡད་ད་ཡང་ཏུ་ཏུམ་རྒྱབ་ན་ཡོད་མི་འགྲོ་སམ་རེད་ནུ་བ་ན་ཅི་ཅི། ཨ། དེ་བ་ཅར་མ། ང་རང་སོ་སོ་ག་ཉེ་དེ་ལིང་སོང་ན་ན་ང་ཚོ་མ་ཅི་གུ་ཅི་ཆ་ཚང་ཅིག་རེད། ལ་ག་ཡོ་ཅི་ལས་ཧར་ཉམ་དོ་ཉེ་དེ་སེ་མ་རྒྱ། འུ་ཐུག་ན་ཨ་ཅག་རྩ་ལ་ན་ལེགས་ལེགས་ཉོས་པ་ནོར་འཁྲུལ་གྱི་ཤོག་མ་རེད་ན་ཅི་ཅོ་རུང་། ང་ནོར་འཁྲུལ་ཤོག་གི་ང་འགེབ་མེད་ཚོར་འགེབ་སྐྱེ་བ་དེ། ང་ད་པ་སྐྱེ་མ་ཅི་ར་ཨ་ཅི་ལ་མ་ས་བོར་ཆོ་ཟེར་བཤད་མ་ཡོང་ད་ནི། ཅི་ལ་ཅ་མ། ཁོ་ནང་ལོགས་འདི་བ་གཉིད་ཏོ་ཆ་དེ་ནས་ད་འདུ་ཅི་ལབ་ག་བྱས་འདྲ་མ་ལབ་ད་མི། ཁོ་སྟར་ག་ཁྱེད་རང་དོན་ལ་ངའི་རྐུབ་སྙིང་རྗེ་ཡོད་རེད་བ། མ་རེད་ཡེ་ཤུ་ནོར་བུ་ད་ང་ཁྲམ་པ་མེད་ད་ད་ཁྱོད་ཚོ་ཨ་མ་ཨ་མ་ཨ་མ་ལགས་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད། 但是སྤུ་གུ་ཅེ་ཐང་གཅིག་ཐང་གི་སྤུ་གུ་བུམ་ཟེར་ནང་ལོགས་ཅི་ད་གཉིད་ཏོ་ཆགས་འགྲོ་ས་ན་བརྗོད་ས། ཁོང་ཤང་མ་རེད། ང་ཚོ་བཀའ་ཚོ་ནས་ཁ་ཚིག་ནང་ལོགས་སོ་སོ་གི་ཨི་ཁུང་ནང་ལོགས་འདི་རྡོག་རྡོག་བྱོས་རེད། 就是རང་གི་འོ་ཏོ་འོ་མ་གི་བརྩེ་དུང་ནང་བཞིན་རྡོག་རྡོག་བྱོས་རེད། ཡིན་མ་ཤེས་ཆུང་ཆུང་ད་ལྟ་ལག་པ་ཡར་བརྐྱངས་བྱས་མཛུབ་གུ་ཡར་བརྐྱངས་བྱས་ལྟ་ད་དེ་རྡོག་རྡོག་བྱོས་རེད། འོ་ང་ཚོ་ཁ་ཚིག་ཀོང་ཀྲོའུ་ཕྱིན་ཅི་བཀའ་ཚོ་ནས་འོ་དེ་བཟོ་ག་ཕྱིན་པས། འདི་བཟོ་ཡ་འདི་བཟོ་ཡ་མ་རེད། ནང་ལོགས་འདི་ཁོ་གཉིད་ཏོ་ཆགས་ཚར་ན་གཉིད་ཏོ་ཆགས་ཚར་ན། འདི་བཟོ་ཡ་མ་རེད། འདི་བཟོ་ཡ་མ་རེད། སྤུ་གུ་ད་དུང་སྤུ་གུ་བཅས་ཚར་ན་ད་དུང་དེ་བས་ཀྱང་ང་ཚོ་སྤུ་གུ་ཕུང་འདི་འདྲས་ཀྱི་ལེགས་འདི་འདྲས་བྱེད་དེ་ཡ། གཏིང་ནག་པོ་བླུགས་ད་ནག་ཚོ་ཞིག་ནག་ད་གི་རེད། སྤུ་གུ་བཅས་ཚར་ཁྱོད་འདུག་ཚོ། སྨད་ཤང་དུ་ནང་ད་མར་བི་རུ་རུ་ཨ་ཀོང་ཨ་ཅེ་ནང་བཞིན་དེ་འདྲས་སྟེང་ལ་བཙུགས་ནས་ད་འདི་ནང་ད་མར་པི་ཅི་ཁོ་ནང་ལོགས་དེ་ཁོ་འདི་འདྲས། ཨེ་པ་ཅེ་ཅིག་ཅིག་ཡིན་ནོ་གཅིག་ལས་གཉིས་པའི་ད་ན་ཇོ་ཧ་གོ་གོ། ལ་མེད་གཅིག་པ་ད་ཁོ་གཉིས་ཀྱི་ད་ཁོང་ཁོ་གཉིས་ཀྱི་ད་ཁྱད་ཆོས་དེ་གཅིག་པ་དེ་རེད་པ། ཅུ་སི་ནང་ལོགས་འདི་ལ་པ་ཅུ་སི་སྤུ་གུ་ཅེ་ད་ནི་ཁོ་ནང་ལོགས་འདི་ཡ། 这里面可以倒吗？ 啊？可以倒呀，我刚刚。 ཁ་ཐུམ་ད་ངས་སྐད་ཅིག་ཉོན་ད་ངས་ཐུག་པ་འདི་ལ་ཕར་བཞག་ད། 你过没的？ 可以倒。 ཨ་ཅེ་ལྷ་མོ། ཅུ་སི་རང་སྤུ་གུ་ཅེ་ཐབ་རེད་པ། རང་འདི་ནང་ལོགས་འདི་ནི་ཁོ་འདི་འདྲས་ཀྱི་ཁོ་ནམ་རྒྱུན་ནི་ཚུར་བཙུམ་བསྡད་པ་རེད་པ། ཁོ་སྤུ་གུ་ཅེ་ད་ནི་ཁོ་ཕར་ཁ་གདངས་འགྲོ་རེད་པ། ཁོ་ནང་ལོགས་འདི་བཙུགས་ད་ན་ཞེ་ན་ད་གི་ད་ནི་ཀོང་པོ་ཨ་ཅེ་ད་ནི་སྤུ་གུ་ཅེ་དེ་རེད་པ། ན་ཞེ་ན་ད་ཡང་མ་སྤུ་གུ་དེ་མ་ར་ཡང་ཏའོ་ཤོ་སྤུ་གུ་ཅེ་ད་ན་བཏང་གི་རེད། དེ་ག་འདྲས་ལབ་དགོས་རེད། བུ་མོ་ཚང་མ་གཅིག་མིག་བྱེད་ཡག་གི་ཡ། ཁོའི་འགྲོ་ལུགས་འགྲོ་སྟངས་ཅིག་རེད། སྤུ་གུ་བུ་མོ་ཡིན་ཚད་ཚང་མ་འདུག་ཆགས་ཀྱི་རེད། 你说嘛是？ ད་ལྟ་རང་སྨད་ཤང་ཟེར་ཡག་མ་རེད་ད། སྤུ་གུ་ཨམ་བྱེད་དགོས་རེད་བ། མེ་མེ་ཅིག་ཅེ་མེ་ཅིག་ཅེ་མེད་ན་ཡོད་མ་རེད། ཁོ་ཁ་མ་ཁོ་ན་ཏང་མ། 我要跟他走。我那是在地上，科技发达差不多的哈。 科技དང་འབྲེལ་བ་མ་རེད་ཀྱེ། 不管是东一点的，我里 དོང་དང་དོང་དང་པགས་ཀོ་པགས་ཀོ་པགས་ཀོ་འདི་འདྲ་ཡང་ནི་ནས་མ་ཐེ་ན་ཁོ་ལུག་ཡོང་གི་ལུག་ཡག་དུས་ཚོད་དེ་ལུག་ཡོང་གི་རེད་ཨང་གོ། དོང་མོ་གོ་དོང་བཟོས་ནས་རེད། པགས་ཀོ་མོ་གོ་པགས་ཀོ་བཟོས་ནས་རེད་ཨང་གོ། ལོ་ཁོ་དུས་ཚོད་དེ་ནས་ཁོ་པགས་པ་ལུག་ཁོ་ལུག་དེ་ས་ཐང་ལུག་ཡོང་གི་རེད་ཨང་གོ། ཁོ་བཟོས་ནས་མ་བཟོས་ན་ད་ལྟ་རང་ཁ་བརྒྱབ་ནས་མ་བརྒྱབ་ནས་པས་པགས་པ་ཡར་བཏང་བཏང་བཟོས་ནས་མ་བཟོས་ཁོ་དུས་ཚོད་སླེབས་དུས་ཁོ་ལུག་ཡོང་གི་རེད། རེད་མ་རེད། ཨ་ནི་ཨེ་འདྲ་ཡིན་མེད་ན་ཨ་ནི་ཨེ་འདྲ་ཡིན་ན་རྦད་དེ་མིང་ཤིང་ཚང་མ་ཨ་ནི་ཁོ་རྦད་དེ་ང་ཚོ་ཁོ་པ་ཁོ་ངོ་མ་རྦད་དེ་མིང་ཤིང་དང་པོ་ཆགས་དུས་ཀྱི་བཟོ་ལྟ་བཟོ་སྡོད་ཀྱི་རེད་པ། ཨ་ནི་སུ་སྡོད་ཀྱི་འདུག་ད་ལྟ་ཡོང་མ་རེད། ད་ཧྲོ་ཅིག་མེ་ཡན་དེ་ཡང་ཁོ་ངོ་མ་ནང་བཞིན་བསྡད་ཀྱི་འདུག་བ།但是ཁོ་མོ་རང་ཁྲིད་དེ་འགྲོ་སྟངས་ཡོད་མ་རེད། དངོས་འབྲེལ་མི་མངོན་པ་ཐུག་ད་ཁོ་ཡོད་མ་རེད། ཁོ་པགས་པ་ལུག་དགོས་ས་ཚང་མ་ལུག་ཚར་བ་རེད། དེ་བས་ཀྱང་གུ་དུང་པི་ད་གཉིས་པོ་རྦད་དེ་ཆགས་ཚར་བ་རེད། གྲུམ་ཚར་བཅུག་ཁོ་དེ་ད་དཀར་པོ་ཆགས། རེད་པ་ཁོང་ངོ་ཅི། ང་ཁོང་ངོ་ཅི་ཇོ་ཤི་ཁར་ངོ་ནས་ཁོང་ཚོ་ལྟ་ད་ནུ་མི་ར་འོ་རེད་དེ་ང་ནི། ང་མོ་ལ་ག་འདྲས་བྱེད་སྙིང་འདོད་ཟེར་ན་ཡར་ལངས་ཅེས་བྱེད་སྙིང་འདོད་ན་གཞན་པས་བྱེད་སྙིང་འདོད་ན་ཅུ་ཧྲི་ལངས་ཅེས། རང་ཀུང་པ་ཅེ། རང་དང་མཉམ་དུ་ལངས་ཅེས་བྱེད་ག་ཅེས་ང་ཀོང་གུག་གུག་ཅང་བྱེད་གི་མི་བྱེད་གི་སུ་མི་འདུག་བུ་མོ་ང་རང་ལས་གཟུགས་པོ་ལས་ཆུང་སུ་སུ་རྐང་པ་ལས་གུག་གུག་ལས་བྱེད་འདུག་བ། ད་རང་བྱེད་གི་མི་འདུག་ན་ཅུ་ཡར་ལངས་སོ་སོ་བ་རྐང་པ་བྲེལ་བྲེལ་བྱེད་འདྲི་བ། ཡར་ལུག་ཏུས་བྲེལ་བྲེལ་བྱེད་ནི་ལུག་ཚབ་ཡར་འཛིན་ཚབ་ད་ཐུག་ཧྲུག་ཧྲུག་བྱེད་ནི་ཏག་ཏག་རེད་ཤག་ཨ་ཅེ་ལམ་སོར་དེ་འདྲ་རྒྱག་རུང་གྲོགས་ཚོ་ག་ལ་མ་ཤ་དང་བྱེད་ཨ་མ་ནི། མ་ཤ་ཡང་ཡང་བུ་མོ་ཆུང་ལ་ཆུང་ལ་ཡང་ཁྱད་ཆོས་ཆོར་ད་ཁོང་ཚོ་པང་པ་བཏབ་ན་བཏབ་བདེ་པོ། ཀུང་པ་ཅི་སོར་འདི་འདྲ་ང་པང་པ་བཏབ་ཐུབ་མ། མོ་རང་ཚུར་བཏབ་ཅི་ནམ་ཞིག་ང་། ཨ་ཅེ་ལམ་སོར་འདི་འདྲ་ཡང་པང་པ་བཏབ་རྐུབ་གཉིས་ལ་བཀྱག་ཅི། པང་པ་བཏབ། ཨ་ནི། པང་པ་བཏབ་རྒྱག་རུང་། ཅོ་རུ་མིར་སྐད་ཀྱི་པིའུ་ཁུག་ནང་བཞིན་མི་འདུག་གས། མིར་སྐད་ཀྱི། ར་ཐུག་པ་བཏུང་ད་ངས་ང་ལེགས་བཤད་རྒྱུ་ད་ང་སྐྱུག་ཤི་འདུག་ཐུག་བཏུང་ཤི་ཐུག་པ་འཐུང་ཤི། 晚上好，哥。 点点赞可以吗？ ད་གུ་ཀུང་པ་ཅི་རང་ནི་སྐྱོ་འདི་རེ་མིག་ཤེལ་ཧྲང་ངེ་དང་འདུག་དང་གི་ངའི་直播间ནང་ཡོང་རྗེས་ང་འདུག་སེ་ལབ་འདུག་ག་ཀུང་པ་ཅི། མོ་རང་ཧུ་ཝང་མིག་ཤེལ་ཧྲང་ནི་ཧུ་ཝང་རྒྱབ་ཡི་ཧོ་ཕན་གར་ཐུག་ནི། ཁོ་རང་མོ་རང་ཐུག་དགོས་ཟེར་ན་ད་གུང་ཁོ་ཚོ་ཤ་བོ་ཅི་རང་ཞོ་ཐེ་ནས་ཅིག་བྱེད་ཆོག་ཟེར་ན་རང་བྱེད་ཆོག་མིན་ཟེར་ན་ལབ་པས། ལབ་པས་ཁོ་ཚོ་ལབ་པས། དེ་འདྲ་ཡག་པོ་རེད་ད་འདི་གཉིས། ཁ་ཡང་ང་ཚོ་ཡང་ཨ་ཅེ་ལམ་འདི་ཁ་ཆུང་ཆུང་རེད་ད་ཁ་གཉིས་གཉིས། ཁ་ཆུང་དུ་ཆུང་མ་ལབ་པ་ཞིག་བར་ག་འདྲ་ཞིག་ལ་ལྟོས། རེད་རེད་ཁྱེད་ཚོ་ལོག་པ་པད་དེ་ཀྱིན་ཧོག་འཛོ། ཏི་ཤི་སྐྱོར་དང་། ཉན་འཇོག་ཅི་དེ་ཟིན་ལ། པ་ཤི། ཡིན་ཚུལ་དུ་མཛེས་མ་ས། ད་མཛེས་མ་དང་མཛེས་མ་ཧ་མ་གོ་ད་反正ཡང་། ཨོ་སོ་ཡོད་ད་ཡ། ཏན་ཆི་མ་མ་ནང་ནས་ཡང་དྲང་ཤ་ཡག་གི་ཡང་ང་ཚོའི། ཨ་ཅེ་ལམ་རེད་ད་ཡེ་ཤུ་ནོ་བོ། ཆུང་ཆུང་ཅིག་ཡོད་ས་ད་ཤ་ང་ཨ་ཅེ་ལམ་མོ་ར་ནང་བསྡད་དེ་ཅོ་མི་ཤེས་ཨ་ཤི་པ་རན་ངའི་ཁྲིད་འགྲོ་དེ་ཅོ་དེ་རེ་མཐོང་མི་མྱོང་། ཁོ་ཚོ་ལབ་སེ་ཨེ་ཉོ་ཤོར་ས། ཨ་ནི་དོ་དགོང་ད་ང་གསུམ་ཐུག་ལ་ཞིག་རྒྱག་རྒྱག་མེད་མེད་མེད་ཐུག་མི་འདུག་ང་ཀུང་པ་གཅིག་ཐུག་ཟེར་ན་ང་ཐུག་ངེས། 如果我们说的情况下要聊，你不这个那个，感觉是那么的我一丢。 ཡེ་ཨ་ཕ་ཕ། ཀུང་པ་གཅིག་ཀུང་པ་གཅིག་གཅིག་པོ་ལས་ཁོ་ང་འོང་བྱས། ད་དུ་མི་སྐྱོ་དེ་ཡང་སྤྲོ་བ་ཆེན་པོ་དེ་ཡིན་ཡ། ཁོ་ཚོ་པེ་པེ་བློ་ཁོག་མང་ཇ་རྒྱ་ཙི་ཞིག་ཡོད་མ་སྦྱར་མ། ཁ་བཙོག་པོ་བྱས་ཡང་དུ་འགྲིམ། བློ་ཁོག་མི་འདུག་ཀུང་པ་གཅིག་ཐུག་ན་ཡང་ཐུག་ཡ་ཡིན་ཤུགས་ནི་མ་རེད་པ། ཨ་ཅེ་ལུང་ཐུག་ན་ཡང་ཐུག་ཡ་མེད་ཡང་ག་ཚོད་སྐྱོ། ཡང་ཡང་ཨ་ཅེ་ལུང་ཐུག་ག་བྱས་ན་ཡང་སྐྱོ་ཚོ་བའི་ཉོ་འགྲོ་སྐྱོ་ནི་སེམས་སྐྱོ་འགྲོ། པ་ལུ་ཀ་ནས་ཁོ་ཞེ་ཅེ་ལ་ཁོར་ཆེ་དེ་འདི། ཨ་ཅེ་ལོ་འགྲོ་མ་བྱས། མ་རེད་ཨ་ཅེ་ལོ་མ་ར་ཤོ་ལོ་འདི་བ་ཤོ་ལོ་བ་ཆེར་མི་ཤེས། སོ་ང་རང་རྩ་ལ་ནི་སོ་སོ་ང་ཁྱི་མ་བྱུང་ན་ང་སྡུག་གྱོང་མ་རེད། ཧའི་པོ་རུ་མ་ལས་ཟེར་ན་འགྲིག་གི་མ་རེད་ནི། ང་བུ་བུ་མོ། གལ་སྲིད་དཔུང་པ་གཅིག་སོར་ངའི་ཁྲིད་དེ་ཡོང་ག་ཅིག་ང་ལིག་ལམ་སང་ལམ་པ་ང་ཁྲམ་པ་ཅན་མི་ས་ལམ་སང་ལམ་པ། ཡོད་ཀྱང་ཨ་ཅེ་ལོ་མ་ར་ཤེས་མ་རེད་པི་ཅི་བུ་མོ་ཚང་མ་ལ་ང་དགའ་པོ་ཡོད། སོ་སོ་ང་བྱེད་མ་བཅུག་བྱས་ན་ང་འདི་བ་གཅིག་ལབ་སོ་རྩ་ལ་འདི་བ་བཅུག་འདི་ཚེ་ག་འདུག་ན་ང་སྙིང་རྗེ། ན་ཧེ་མེ་ན་ས་ཧ་མ་གོ་ཀྱེ། འདུ་ཚོ་ཐག་འདུ་ཚོ་བུམ་འདུ་ཚོ་ཡག་པོ་འདུག་དེ་ས་ཐག་རིང་ཞེ་ན་འདུག་ད་ཁུང་པ་གཅིག་ཡང་ང་ཚོའི་ཁྲིད་དེ་ཡོད་པ། དམ་འཛིན་ལེགས་བྱིན་གཅིག་བྱིན་ན་ང་སྐྱིད་ཁོས་ར་ཡ་ཡིན་ན་ཧ་གོ་ཡ་མེད། མ་ལ་བི་ཇུ་དྲ་མ་ལུ་ག་བྱིན་གཅིག་གྱོ་ཡིན་ན་ཧ་གོ་ཡ་མེད་ཀྱོ། ངས་གཏོར་ཤོག་བྱས་ཟིན། འདུག་ཤེས་ང་བི་ཇུ་བཏུང་མེད་ཁོ་ཚོ་ང་བི་ཇུ་བཏུང་ག་བྱིན་ན་གོ་སྐབས་ར་ཡ་ཉན་གོ་རེད། རེད་པ། ཨ་ཅེ། རང་ཆུར་ནང་མ་ན་ནི་པ་འཆམ་ཁ་ཕྱིན་པས་དེ་ར་སི་བུ་ཕུ་ནི་ར་ཉིམ་ལོ་ཉུང་བས། 为什么要跟你说呀？我的娘不是真。 你真心话མ་རེད་ནི། ཆ་ཙུམ་འདྲ་ནི། ཙ་ཙ་དོ་ཁ་བིས་ཏོ་ག་བ་དེ་ད། 他在做白日梦噻。 ཁ་ཙུམ་ཀྱེ་ར་ཡ་གཅིག་པོ་མ་རེད་ཀྱེ་ཉིམ་ག་ཨ་ཅིག་ཀུང་པ་གཅིག་གི་གྲི་པོ་ད་ལིག་ཀྲུག་ཀྱེ་ངོ་ཚ་མི་འདུག་ཡེ་ཀྱེ། མོ་ཁོ་ཀྲེན་ཀྱེ་སུ་ཀྱེ་མིག་ཤེལ་གཉིས་གསུམ་ཚ་གྱོ་རང་མ་ལྟ་ཀྱེ་དེང་སང་ཉུང་ཤོས་ལ་སྒོར་མོ་50་སྤྲད་འདུག་བ་ཀྱེ་ཐེམ་གཅིག་ལ་ཀྱེ། ངོ་ཚ་ཡ་མི་འཇུག་ཀྱེ་མིག་ཤེལ་ལྔ་དྲུག་རྒྱབ་ཀྱེ་མིག་ཤེལ་ལྔ་དྲུག་ལ་ཚུར་བསྡོམས་ན་45་ཚེ་རེད་སྒོར་མོ་50་མ་སྒོར་མོ་50་ལ་སོ་སོར་གྱོ་ར་སིན་སྐོར་སྐད་གྲགས་རེད་ཀྱེ་ངོ་ན་མ་ཚ་ཀྱེ། དེ་རིང་རྒྱ་མ་རྒྱ་མ་གཅིག་བླུགས་རྒྱ་མ་མོ་གཅིག་བླུགས་ནས་སྒོར་མོ་50་རེད་འདུག་བ་ར་སེམས་ད་ལ་གཅིག་ཇི་ལྟའི་གཅིག་རང་ར་ད་གཅིག་པོ་ཆི། དཔུང་པ་གཅིག་ཁོང་ཚོ་དེ་འདྲ་ནི་དགྲ་བོ་ཐོག་ལ་སྐད་གྲགས་ལེགས་ཚེ་ཡོད་དེ་བཞིན་དེ་འདྲ་རེད་ཡ་བ། རིན་ཐང་འདྲ་དེ་བཞིན་དེ། ཨ་མ་སྐད་བཏགས་ག་ཅི་ཤི་འགྲོ་ནི་ཁྱི་རེད། རེད་མ་རེད། 来，直播间点赞走一下，可以吗，家人们？点点赞，小谢谢。 150སྐད་རྣམ་རྟོག་མ་ལངས་ཡིན་ཀྱེ། རང་ཁ་ཐོག་ཁ་ལ་150་ར་ཨ་མ་ལ་150་མེད་འགྲོ་ཀྱེ་བང་གུ། 500་རེད་ཀྱེ། 打狗棒。 ལོ་ཁ་རྒན་འདུག་ན་སྟོང་ཕྲག་རེད་ཀྱེ། ད་150་ཞིག་ག་བ་ཐུག་ཀྱེ་ང་ཚོ་ལབ་ད་ག་བ་ཐུག་ངས་ལམ་སང་སྐད་བཏང་ག་བ་ཐུག་ང་ཚོ་ལིང་ཏི་ས་ཁུལ་ལ་མཐོང་ཆུང་ཞེ་ན་མ་བྱེད་ཨང་གོ། ཤོག་པས་ཟེར་ན་ལིང་ཏི་ལ་ཡོར་ལྟ་ཀྱེ། ཏིག་ཏང་། མར་ད། ཐུག་ཐུག་ས་དེ་མི་འདུག་གཉིས་ཀྱང་ར་ཆ་དེ་བྱ་རན་ཅི་མེད་པས་ན། མི་ཤེས། ང་ཚོ་ཨེ་ཚོམ་རེད་འདུག་བ། སྐད་གྲགས་ཡོད་པ་ལ་གཏོགས། ཨེ་ཚོམ་མ་རེད། ཨེ་ཚོམ་མ་རེད་གི་ཚེ་ཡིན་ཤིང་གུ་གུང་ད་ཨེ་སུ། ཚེ་ཚོམ་གྱི་ཚེ་ན་ཅི། སོ། ཨེ་ཚོམ་ག་ཚོད་ཡིན་ཤིང་། ཁ་ཚོམ་ཁྱེད་ཡིན་ད་ག་དེར་ཉིན་ག་ཤེད་ཕྱིན་སོང་། ཡིན་ཤིང་ད་རྒྱུ་དེ་འོང་དེ་ད། ཨེ་དེ་སུ། མཚན་ལུམ་ཅི་ན་ཧ་གོ་ལ་མཚན་ལུམ་ཅི་ན་ཧ་གོ་ལ་མེད། ཨ་ད་པ་ཏོ་ཏོ་ངའི་ལས་སུ་མ་པ་ཅི་མ་ནི་ཡིན་ཤིང་ཆེན་ད་ང་དེ་ཧོ་ཅན། ཨོ་ཇི་ཨ་ར་དེ་ཅིག་རེད། ལོ་གོ་ར་ན་ཇུ་ཇུ་ཨ་ར་ན་ཁེབ་ས་རེད་པ་ཅི་གོ་ར། དགོང་དག་ཅིག་ཁེབ་ཡ་ར་འདི་སོ་ཏུ་རེད་ག་ཅི་ཁེབ་པ་ཁྱེར། དགོང་དག་ཅིག་རང་ཁེབ་ས་ཡ་ཉེ་ང་རང་ཁེ་ཡ་སེམས་ལོ་མེད་མགོ་ད་ང་འུ་སོར་ཐུག་ཀ་ཆེན་ད་རང་ཅི་སེམས་ངེས་ཆིག་རེད་མགོ་སེམས་ཁྲལ་མ་བྱེད་ཨ། ཀུང་ང་དེ་ཨ་ཅི་ལམ་ལས་གུ་གོ་ཁ་ནས་རང་རེད་མ་རེད། པེ་ཕེ་རང་ངའི་བང་གོ་ང་འཛག་ཅིག་དགོང་དག་ཅིག་ལ་ཕྱི་ཆུ་ཐམ་ཏེ་ཟིན་ནས་ང་འཛག་བཅུག་མི་ནུ། ཡུ་ཇི་བས་དེ་ལོ་མི་ཡུ་ཅི་ཡུ་ཇི་བུ་ལས་ཡུ་ཇི་མི་ཡུ་ཅི་བུ་ལོ་པར་ཚུགས་མི་འདུག་ག་ང་ཚོ་འདམ་འདམ་ཐབས་ཤིང་འདུག་ག་དང་ཡིན་མུ་འདུག་ག་རུ་དེ་ཡུ་ཇི་ལོ་འབར་མི་འདུག་ག་ལབ་གི་འདུག་ག་ཡིན་འདམ་ལབ་དེ་ཆོ་ང་མི་གོ། དེ་བ་ཁོང་ཚོ་ང་ཚོའི་འདས་པའི་ལིང་འདྲི་དང་ཅོ་འདི་ཚོ་དང་ཨ་ཅག་ཚོ་ཇུས་ལེགས་ཚོ་ཡོད་རེད། ང་ཚོ་ཡུ་ཇུས་ནང་ཡུ་ཇུས་ཡོད་མཚམས་མཚམས་ལོ་མ་འབུར་དུས་ལ་ ཁོ་སྣུམ་མང་པོ་བླུགས་བྱས་སྣུམ་མེ་ཡུ་སྣུམ་རྦད་དེ་ཏུ་ཧྲི་མང་དག་བྱས་བྱས་སྐད་འདི་འདྲ་རྒྱག་གི་འདུག་བ། ང་འདྲ་ཨའི་མཚོ་མོ་ལབ་གི་རེད། རེད་པ་ཨའི་མཚོ་མོ། ཁོ་གཉིས་གཉིས་དེ་ལྟོ་ཟ་དུས་ཡིན་ན་ཨ་ཅི་ལ། ཁོ་གཉིས་ལྟོ་ཟ་དུས་ལྟོ་ཟ་ཡིན་ན། ཁོ་ཁྲག་ཞིབ་ཞིབ་ཅི་ཟ་ཉིན་དེ་འདྲ་ཅི་ཅི་ན། འོ་དོ་འོ་ད། མ་ལ་ཁོ་གཉིས་པས་འདི་འདྲའི་རེད་དེར་བ་དེང་སང་བས་དེ་ཟ་མ་ཉན་བྱེད་བཏུང་མ་ཉན་བྱེད་དེ་རེད། འདི་འདྲ་མེད་པ་རུ་སྙིགས་གཏོར་གཏོར་ན་ཞིག་དེ་འདྲ་གྲུ་ག་ན་རེ་གཏོར་ཉིན་ཉིན་ཅེ་ཡོད་མ་རེད་ན་ཀྱེ། སྣ་ཅེ་སྣ་ཅེ་སྣ་ཅེ་མ་ཡོང་ད་རེད་ནི་རེད་ནི་མི་ཟེར་ནི་ལེགས་ས་རག་ད་ལེགས་ས་ཡོད་ད་འོ་ཚོ་ཉིན་རེ་རེ་དང་ཅིག་ལྟོ་མང་དུ་ཤའོ་ཧྥེ་ད་ག་བཏང་གི་རེད། ཁོ་ཚོ་རེད་པ་མི་ཟེར་ནི་ལེགས་ས་ཏིག་ཧྲི་རྒྱུ་མང་པོ་ ཨ་ཅེ་རམ་ལགས་ཆང་ཨ་ནི་ཆ་རྐྱེན་ཡག་པོ་རག་ཆ་ཆེ་ད་ཨ་ནི་ཟ་མ་ཉིན་བཏུང་མ་ཉིན་ཅིག་ཨོ་ཡང་ད་ང་ཚོ་བལྟས་ཚེ་ཁོང་ས་ཞིག་དངུལ་ཟ་ཡག་དེ་གཏོར་ཡག་ཆེད་དུ་རེད། ཨ་ཅེ་ལ་མོ་སྣ་བཅོས་མེད་སོ་སོ་ད་ག་རང་པོ་བས་ཏེ་ཅ་པི་ནས་ཕྱིས་སུ་ཁོང་ནས་རྒྱབ་སྣ་ཅི་ཕ་ཟ་ཡག་དང་བཏུང་ཡག་ནི་ཕ་ཟ་ལེགས་བཏུང་མ་ཅི་དང་སྣ་བཅོས་ཤི་དེ་ནི་ཁུ་ཡག་ནི་མེད་ནི། ད་གོ་གི་དེ་འོ་དེ་ཟ་གི་ཡོད་དེ་ད་འདི་དེ་ཟ་ཡག་མ་ནི་ཟ་ཉུང་ཙང་ཟ་གི་ཡོད་རེད་ནི། ང་ཚོ་ཀུང་པ་ཅི་ཡིན་ན་བས་ཏེ་གང་ལ་ཁུ་ཚོ་ལེགས་གཏོར་ག་འགྲོ་གི་འདུག་བ་སྣ་བཅོས། དེ་དེ་ཞིབ་ལྔ་སླེབས་བསྡད་ཀྱི་འདུག་བ་སྣ་བཅོས། བེ་ཅུ་ཤང་ཙག་བསྡད་འདུག་ག་ཚོད་ནི་མི་ལས་སྦོམ་ཙིག་བསྡད་དེ་མི་དང་བསྡད་དེ་ག་ཚོད་འདྲ་པོ་ཞིག་བསྡད་དེ་སྦོམ་ཙིག་ཞེ་བ། དེ་དང་། དེ་མདོ་ང་དེ་ཉོ་སམ་གོ་དེ་ལོ། ང་དེ་ཨ་ཅག་ང་དེ་མི་དེ་ཨའི་ཚོ་མི་ནས་བས་དེ་མ་རང་ད་ང་ཚོའི་ལིང་གི་གྲོང་ཁྱེར་ནང་དེ་ལིང་མ་རེད། ང་ཚོའི་མི་ལིང་ཤེས་ནང་དེ་ང་ཚོའི་རྫོང་ནང་དེ་མ་གི་ཕྱིན་རྗེས་དགོང་མོ་གཅིག་དེ་ཡིན་ཤིང་རྟ་རྒྱུག་བསྟན་ཟིན་ད་ང་ཚོའི་ཤར་དོན་ཕ་ཤ་ནི་ཡིན་ཤིང་རྟ་རྒྱུག་བསྟན་རེད། དེ་དགོང་མོ་གཅིག་དེ་ཡིན། ཕི་གེ་རྒྱ་མི་ཤོར་ན་ང་ང་གི་ཕི་གེ་རྒྱ་བ་ཤོར་ན་ང་ཁོང་ཀ་ཤི་དུ་ང་ཁོང་ཀ་ཤི། དེ་པ་ཅར་མ། ངོ་སོ་ཐུག་གུ་ད་ད་ཧོ་བ་ར་ཏོ་ན་ས་དེ་དེ་མི་ས་གོ་གོ། ང་ཅི་ར་ཤོ་ག་ཅིན་ང་དུ་ཅི་ཧུའི་ཏེ། ཀུ་ཅི་ད། ཇོ་དེ་ང་། ཡི་གེ་ཡ་ལ་འབད་མི་ཀོང་པ་ཅི་ཉམས་ཆེ་ཐོག་ཁར་མོ། ཉམས་ཆེན་པོ་དེ་རིང་དེང་སང་ཡང་ང་ཚོ་ལིང་ཀྲི་ས་ཁུལ་ནང་ནས་ཨ་བུ་མོ་རྐུབ་ལ་རིན་ཐང་འགྲོ་དེ་ཅོ་ཀོང་པ་ཅི་མི་ཤོ་མ་རང་ལ་ཡོད་པས། མཚན་མཚན་ང་རྒྱབ་ནས་ཕྱོགས་1000་ལེན་འདུག་བ། སེམས་ཙམ་པ། སུ་མ། སེམས་ཙམ་པ་ཨེ་སུ་ཁེ་ཝང་ཤོ་ཁེ་ཝང་ཤོ། ཁྱོ་ཡིན་ནི་མིན་ནི་ཁ་ཆེན་ཅུ་ཁེ་ཡི་ལོ། ང་ཚོ་ཡིན་དུ་ཆིང་ཧྭ་ཤ་ཤིན་ཧུའེ་ཧུའེ། ན་ཉིན་ཞིག་ཉིན་ལོ་དེ་པ་ཡང་ང་ཚོ་ཨེ་ཡུ་ཚུ། ཨེ་ཕེ་ཧྲུ་ཀྱོ་དེ་ཨ་མོ་ཅིང་ལེ་གོ། ང་ཚོ་དེ། ང་མ་ལེ་ངས་ཀྱོ་ཡོང་ངས། ཀོང་པ་ཅི་ཀུ་པ་མོ་ཅིང་ངེ་ཤོ་ས། ཁ་པོ་ཏུ་ཨ་མོ་ན་ནི་ངས་ཀྱོ་ན་རེ་ང་ཚོ་ཉིན་འགྲོ་ནོ། ཧ་གོ་ཡོད་པས། 直播间帮忙点点赞一下，可以吗？家人们，票没那个起码点赞了，skip 的过去哦。 ཙམ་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 ཏི་པ་ཏི་ཡིན་ད་མི་ཆུང་དུ་གསུམ་ག་ལོ་མི་རེ་རེ་ད་དེ་ཁུ་རེ་རེ་གན་ཤོག་ང་ལོ་ད་ད་སྐམ་ངར་ད། ཏི་པ་ངས་ང་ལོ་ད་དེ་ཁུ་རེ་རེ་གན་ཤོག་ང་ཚོ་ན་ཏྲེ་ཤོག་ང་ཚོ་ན་ཀྲང་ཐ་ནི་ད་འགིབ་ཤོག་来开始一下。 来，家人们，现在手环，手环上面有没有帮忙的？ ཁོ་ན་ཚོ་དམིགས་བསལ་རྒྱབ་མཁན་ཆ་ཚང་ལ་关注རྒྱབ་མཁན་ཁོ་ན་ཚོ་咱们能帮忙的帮个忙。以后我需要的地方上面直接说， བཀའ་དྲིན་ཆེ་ཁོ་ན་ཚོ། ཡང་ཕེ་ཕེ་ག་ལབ་མཁན་དེ་རེད། འདྲ་མི་འདྲ་དེ་འདྲ་ལབ་མེད་ད་ཁོ་ན་ཚོ། 不是，我需要的时候，哎，你们需要的时候， མ་ཤེས་ཡང་དྲ་རྒྱ་དང་སྐད་གྲགས་ཆེ་ཁེ་ཁེ་མི་དེ་ལ་ཡང་ནི་ལས། ཡང་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡང་ཨོ་ཙི་ར་ཞིག་ཧྥན་སི་ར་ཞིག་ཡོད་རེད་པ། ཁོ་ན་ཚོ་དེ་འདི་ཚོ་མ་ཡང་ཁྱེད་རང་ཚོ་ཕན་ཐོགས་ས་ཡོད་སོང་ན་ཁ་ཐུག་ལབ་རོགས་གྱིས། 现在有没有墨镜？我家刺桐哥哥，ང་མིག་ཤེལ་རྒྱབ་རོགས་བྱེད་ན་འགྲིག་རེད་པས། 刺桐哥哥，刺桐哥哥能不能帮我打个墨镜？ ཁོ་ན་ཚོ་ད་ལྟ་མིག་ཤེལ་ཞིག་རྒྱབ་ན་གཉིད་འདུག་ཁོ་ན་ཚོ། 现在上一个墨镜变成两个，家人们，加成上面能不能帮一下？加成上面能不能帮一下？家人们，拜托你们了，欢迎人一定要靠自己。 ཁོ་ན་ཚོ་有没有墨镜的？拜托了，有没有墨镜的？直播间有没有墨镜的？直播间有没有上墨镜的？ ཁོ་ན་ཚོ་མིག་ཤེལ་གཅིག་རང་གཅིག་རྒྱབ་རོགས་བྱེད་ན་འགྲིག་རེད་པས། ཁོ་ན་ཚོ་拜托你们了。有没有一个墨镜的家人们？就打一个墨镜可以吗？欢迎一通这个。 墨镜。 有没有墨镜的？有没有墨镜的？阿毛，ཁོ་ན་ཚོ་拜托你们了，有没有墨镜的？有没有墨镜的家人们？ 哥，大姐，我墨镜一个，你小哥。 墨镜一个有吗？ ཁོ་ན་ཚོ་མིག་ཤེལ་གཅིག་ཡོད་ཀྱི་རེད། ང་ཚོ་直播间的 མི་200་མ་300་ཙམ་ཞིག་འདུག་ག་ཁོ་ན་ཚོ། 拜托你们了，能不能打个墨镜？ 大哥大姐，我的话有没有墨镜？ 能不能打个墨镜啊，家人们，打个墨镜。 眼镜哥。有没有墨镜？一个有吗？哥姐们一起团结，有没有墨镜？一个。 来，现在是1.5倍的加成，家人们。现在有没有一个墨镜？把这个加成过一下嘛，ཁོ་རང་ཚོ་加成的去过去了，过去过。咱们能不能过一下这个加成？这个加成需要一个墨镜，这个加成需要一个蜜线，ཁོ་རང་ཚོ་蜜线一个有吗？蜜线一个。打个墨镜可以吗？拜托你们了，就打一个墨镜，就打一个墨镜嘛，拜托了，就打一个墨镜，就打一个墨镜。加成需要一个墨镜，加成需要一个墨镜。 有没有墨镜？有没有眼镜一个？眼镜一个有的话，两个点查一下，比如刚刚说 有的话帮一下，点名上不要。 有的话，两个点查。 索兰哥哥，你给我上嘛？那呀，你给我上点名噻，那你给我上个墨镜 嘛，哥。有没有墨镜一个工作一点五加成？ 那你给我上一个墨镜嘛，哥。 一个有的话， 加成需要一个墨镜，欢迎1376。欢迎我人在做天在看哥，ང་རོགས་པ་ཞིག་གི་འདྲི་བའི་哥，估计哥，རོགས་པ་ཅིག་རང་ཅིག་གི་འདྲི་བའི，我现在破百的实力都没有，真的。我破百的实力都没有。感谢刺灯哥哥，多谢了刺灯哥哥，人在做天在看哥哥，能不能帮一下哥，老大估计哥。今天晚上第一把PK རོགས་པ་ཞིག་གི་འདྲི་བའི་ཁོ་ན 感谢888哥，ཡ་ཅུ་ཐོ་ཆེ་ན་哥，ཡ་ཅུ་ཐོ་ཆེ་ན་哥。 现在是加成，但现在是加成，家人们，现在是加成，现在是加成，现在是加成，现在上一个变成两个，现在上一个变成两个，他的票1个的票你都不拿走，这个加成上面能不能帮一下？这个加成上面，这个加成上面能不能帮一下？欢迎阿龙哥，阿龙哥，ང་རོགས་པ་ཞིག་གི་རོགས་ཞིག་ན་འགྲིག་པའི་老大估计的，直播间ལ་མ་འཇུག་གི། རོགས་པ་ཅིག་རང་ཅིག་གི་རོགས་ཞིག་ན་འགྲིག་པའི་གི། 阿龙哥哥，估计哥，谢谢一冲之哥，你关注了。阿龙哥能不能帮个忙呀？老大，估计老大。真的好久都没来我直播间了，可以帮一下吗？加成，在有没有墨镜的？ཁོ་རང་ཚོ་དེ་都没写进来，这边ཁོ་རང་ཚོ把这个加成上面就是上一个的话变成两个。加成这个呢，票1个票2下这个ཁོ་རང་ཚོ། 加成这个呢，票1个票2下这个ཁོ་རང་ཚོ། 这个加成上面上一个的话变成两个。这个加成上面上一个的话变成两个，家人们，加成上面再有没有墨镜的？刺灯哥哥，再能不能帮我打个墨镜哥？谢谢哥再送出来的墨镜，感谢我一冲之哥。挺多米线既然寄别困难，挺多米线既然寄，再能不能帮我上一个墨镜？对我们票，我们票蛮多困难。欢迎CL，欢迎CL哥，再能不能打个墨镜有吗？刺灯老大，再能不能打个墨镜？刺灯哥哥，刺灯哥哥，拜托你了，刺灯哥哥。 再次看到你， 因为要成功，笑得很甜蜜。阿妈，最后说一下，刺灯老大，刺灯哥哥，再能不能上一个墨镜？索兰哥，能不能上个墨镜吗？索兰哥，求你了，能不能给我打个墨镜？ 墨镜གཅིག་རང་གཅིག་帮一把嘛，直播间里好心人的大哥大姐。 最后上一个墨镜，说一下。米线既然寄呗，米线既然寄，再能不能打一个墨镜？再能不能打一个墨镜？再能不能打一个墨镜？ 有没有眼镜一个？ 欢迎蓝天白云。 这个呢，我直接赢了的。 我点赞一个，点赞，给我买的我，我这哈不一下。 谢谢二七几哥，谢谢谢谢给你关注了，多谢，谢谢谢谢给你关注了，多谢。 对，爸爸爸哥，也就得进去。 ཨ་ཀི་ཤུས་དོ་བ་ཁོང་རྒྱ་ལ་འདྲེ་ན་ཀི་མེ། 来把它放大。 有点垃圾不？凭什么？ 垃圾不没得，我先要给虚拟啊，为什么我先不能虚拟啊？来，谢谢哥再送出来的墨镜，感谢我们家的，叫什么？等一下，我们家的西藏巴桑供货有限公司大号哥哥，谢谢。要了。 ལོངས་སྤྱོད་བྱ་ལ་ལོངས་སྤྱོད་ལོངས་སྤྱོད། གར་བྱས་སོང་ད། ད་དེ་ཁུ་རྒན་ཤོས་ས་ཕེའོ་སྐད་རྒྱབ་ནི་མི་འདུག་ག་ཧྥེ་ཧྥེ། ང་བསྟུན་ད་ལ་མེད་ནི་ཁོ་ཚོ་ཕེའོ་ཧྲང་ཚོ་ནང་ཚ། 你再怼一次，我就加1分钟，你信吗？你玩得起吗？你玩得起吗？ 好。 啊。 好。 ཡག་པེ་ཧའོ། 欢迎 ཁ་ཕེའོ་ཡི་དེ་知道了没有？སུ་རེད་པས་ཕེའོ་རྒྱབ་ངེས་ངེས་ཅིག་བལྟས་བ་ལེ། པེ་ཤི་ལི་ལེས་འདུག་ཨ། འོ་དུས་ཚོད་བཀྲམ་པ་ཅིག་རང་ཕེའོ་ཁོར་ཡོད་མ་ཧྥེ་ཧྥེ་ཅིག་ཙི་མི་འདའ། མི་སི་ངི་ཕེའོ་མེད་པའི་ཕེའོ་སྒོ། ངས་དེ་ཕལ་ཆེར་དང་ངས་ཁ་དཀར་པོ་དེ་འདྲ་ཡོད་རེད། ད། ད་ང་ཡར་ལོངས་ག་ང་ཡར་ལོངས་ག་གར་ཆ་སོང་ད། 热气球姐姐，名字都俺嘎结束。 会吗？对的。来，那个iPhone给我放大。 谢谢兄弟，OK。我打到那个都是拉一下，我们都拉一下，有点回音。ག་རེ་བྱས་སོང་ཨའི་མཚོ་མོ་ཨ། སྐྱག་པ་བཤད་འདུག་ཡ། ཚོས་རུ་མི་འདུག་སྐྱག་པ་བཤད་འདུག་ཡ། ད་ལྟོས་དང་། 真的好丑呀，你听的。你这都好丑。我ག་རེ། ཨ་མཆོག་ག་ན་ལྟ་བཞིན་དུ་འདི་ཁ་སང་བཏང་གཏོང་ཟེར་འདིར་བས། སོ་སོའི་བ་ཇུ་བ་ལང་བ་ལང་དང་དེ་ཚོ་བི་དང་དེ་ཚོ་ལ་ཡ་ལྟ་ཡག་གི་གཏོང་གཏོང་དེ་ཁྱོད་རེ་ནང་ལྟ་དུས་རེད་ཨ། 低调一点，知道了没有？坐下面。ཨ་ཙི་ལམ་ཟབ་ཙག་ག་ན་ང་ཞུ་ན་འགྲིག་པ། 低调一点。 哎，这没事啊，没啥呀，老给以后多一点。 最起码，最起码，最起码人家的大哥昨天晚上给我上了抖音一号，还有飞机。 ཡག་པོ་ཅིག་རེད། ཇོ་རུ་མོ། 放小来。སྐྱག་པ་དང་སྐྱག་པ། ཨའི་ཚོམ་དང་ང་རེ་ཨའི་ཚོམ་ལས་འདྲ་མ་ལབ་པ། འདུག་སི་མ་ཅིག་ལ་དང་མེད་སྐད་ཧུ་ཡིན་ན་འདུག་ང་ངའི་མ་རེད། རང་སོ་སོ་རེད། རང་དེ་ཧུ་ཡིན་ལས་བྱ་ང་ཚོ་ཧུ་ཡིན་མེད། ཁ་ཚུམ་ལ་དོ་ཧ་ལ། དེ་ཤ་ཁོ་ཚོ་ང་ཡ་གྲུང་ལ་ཅ་ཇོ་མ་རེད། ཨ་ཤི་ལོ་མོ་ཀོང་པ་ཅི་ཨའི་ཚོམ་ང་གྲུང་ལ་ཅ། 关注一下嘛，哥哥。不是关注རང་关注བྱེད་ཅིང་ང་ག་རེ་བྱེད་དགོས་རེད། 不关注我了，把你给我没用的。就不关注哦，弄么了啊。谢谢啊，是OK，点赞给我，观众啊，等给货这个那种个的就说去。 拿没拿一下。 谢谢我榜一、榜二、榜三，谢谢文钱。 他吃完了饭，然后就好好的拿出状态。 他现在状态有呗？啊，慢慢慢。 好好的拿出状态。 当兵的还不当兵的，俺状态来吧。 啊，对，看这个动作在，起码了惩罚，最起码了比较。 ད་འདི་ད་དེ་ཁོ་རང་ཡིན། ང་ཅི་ཐབས་རོགས་བྱེད་འདྲེས་པ་མ་ཐབས་ན་ང་ཤ་པོ་ཆེ་ཡིན། དེ་ལས་ལིག་ཏུ་རྒྱབ་ཉོས་དེ་ལ་ན་ཅི་ཇོ་རུང་པོ་རྒྱལ་གྱི་བུ་ཆུ་ཚུ། 主播，那你就哥姐，我的话一人一个小心心嘛。 我的哥哥姐姐。 大家点关注啊，谢谢你们。 那看看呢，有没有一人一个小心心？我们哥哥们一起团结。 现在手环上面能不能帮一下？现在上一个变成两个。 有没有墨镜的球？谢谢。 有没有墨镜的？有没有眼镜的？有吗？哥姐们一起团结。有没有眼镜的？有没有眼镜一个？有没有墨镜的？欢迎26姐妹。 尊重没有吗？尊重没有吗？就这俺能多啊。尊重没有吗？ 眼镜的。 包头几个没看中的理，家不的包头几个，肉就没打就没丢了包头几个，就我操那么。哎，这都中就都中。 哥，打个墨镜可以吗？ 那我也下去嘛，没都中。 家常的看那种。 刚刚热气球了，我给你这个气。 头一家不的八三哥哥，看。 མི་མི་དེ་ཨ་ཅི་ལམ་དེ་མི་ཧིལ་ཏ་ཏ་རྒྱ་རུམ་ལིག་ཀྱ་ངས་སབ་ཙ་ག་ནས་ཏ། ད་ཙེམ་ཙེ་ད་ཀྱ་ཧྲིན་ལ་ཙེམ་ཙེ་བ་ཀྱ་ཧྲིན་ལ་ཏ། 兄弟，我也叫OK，还有一个给我刷墨镜那个兄弟，给我ལམ་དུ给我ལམ་དུ་ནེ་མི་ཚེ་རིང་འབྱུང་། 来加成，ཁོ་ན་ཚོ་现在是1.5倍的加成，ཁོ་ན་ཚོ་མི་5倍的加成，ཁོ་ན་ཚོ་མི་གཉིས་ཀྱི་ལག་ 1.5倍的加成，有没有墨镜的？ ཨ་མོ་ད་加成བོབ་དེར་ཅིང་ཧི་ཏེ་ཤིན་ད། ད་བོར་ཁོང་ཚོ་点赞རྒྱབ་འདྲི་བ། ད་ཁྱིམ་འདུག་加成ད་མ་ཀུན་མ་ཀུ། 加成མི་འདྲ་ཡིན་ན་ཀོ་ཡ་འདུག་བ། 加成ཇིམ་དེར་ཅིང་ཧི་ཏེ་ཤིན་ན། 没事没事，点赞兄，谢谢藏羚羊兄弟。 མེ་མདའ་བརྒྱབ་སོང་། ཕག་པ་ཤི་སོང་། 藏羚羊ཟེར་མཁན་འདི་མ་རེད། 以前羚羊叫乐队ཟེར་མཁན། 藏羚羊默默地哭泣，野牦牛臭臭的音。 ཟེར་བ་ག་འདྲ་ས་ཞེས་ཅིག་ཡོད་མ་མ། ཨ་ཁ་ཆུ་ཅིག་ལུ་ཅིག་ཕུད་སོང་། 谢谢兄弟们，真的。加成的过过呀都给过呀，然后面那个都点赞给不着钱，我也去。加成不去点心呗的。 谢谢啊，ཁོ་ཚོ་点赞རྒྱབ་点赞。ཨ་ང་དེ་票上ང་འདུག་ཟོ་ན་ཨ་ཅག་སྙིང་རྒྱབ་དེ་རེད། ཏན་ཆི་མ་མ་དེ་རེད་ན་关注རྒྱབ་རོགས་བྱ། 点赞རྒྱབ་点赞点赞点赞。 谢谢所有人啊，我也去。 རྒྱ་ལམ་འགྲོ་སྐྱོ་ག་ལམ་འགྲོ་ནེ་མེ་ཚེ་རིང་གི་མོ་ཤོ་ཤོ་ཨོ་མ་ནི་པེ་མེ་ཧོ། ཟ་ཡ་ཏུང་ཡ་མི་ནེ་སྐྱོ་ཏུང་ཡ་མི་ཤོ་ཤོ་ཨོ་མ་ནི་པེ་མེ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 ་ཨོ་ཡ། ད་མི་ནམ་རྒྱ་ཡ་མི་ལ། ཁོ་དེ་ཙག་གི་བདེན་ཙག་ད་སྤྱིར་བཏང་གི་ཐབས་སྤྲོད་མི་འགྲོ། ཀོང་པོ་ཨ་ཅེ་གི་སྤྲོད་མ་ཡོང་ན་སྤྱིར་བཏང་གི་ཨ་ནི་ང་ཐབས་སུ་ངས་ཨོ་ཁེ་ཤུང་འདི་ད། གཅིག་གི་མིང་གིར་ས་འདི་ལིང་ཡང་གཙང་ལིང་ཡང་སང་གི་འདུག་བ་ཤུང་འདི་འདི་མིང་གིར་ས། འདི་ཨ་མ་ད་ཤུང་འདི་ད། ཇོ་རུང་པོ་ད། བཀའ་དྲིན་ཆེ་ད་ཤུང་འདི་འོ་ཡ་ཅོ་ད། གལ་སྲིད་ང་དྲུག་པོ་བོ་མི་ད་ངེད་རང་སེང་ག་འགྱོད་བཅུག་བ་ཀི་མི་འདུག་བ་ང་ལིག་པ་ད་ཙོག་བ་ཐ་གོམ་མོ་ཚོ་ད་ཇོ་རུང་ཤུང་འདི་འོ་ཡ་ཅོ་ཨ། ཡི་དྲི་གོར་ང་ལ་བེད། སྐད་ཆ་བཤད་མར་ཁོ་རང་བེད་ཏག་ཏག་ངས་དྲི་བ་ཅན་ན་ལེ་ད་ནོ་འདུག་སང་རྒྱ་འགྲོ་གི་རེད་ནི་ཤེས་བྱ་ཤུང་འདི། ཁྲིན་ད་ཡག་པོ་ཞིག་འདུག་ཤུང་འདི་དེ། ཁོ་ཚོ་ཨ་ཅག་དེ་འདྲ་ནི་ཀོན་ཀྲུ་ལ་རྒྱབ་རོགས་བྱ། བུ་མོ་ལོ་ཆུང་ཆུང་དེ་འདྲ་ཡོད་ན་ཀོན་ཀྲུ་མ་རྒྱབ་བ་ཁྱོ་ཧུང་པོ་སང་གི་འདི་འདྲ་ལབ་ངེས་ཡིན་ན། ཨ་མོ་རང་ལ་ཀོན་ཀྲུ་མ་རྒྱབ་བྱས། ཅོ་ཨ་ཅག་འདི་འདྲ་ཡོད་ན། གེམ་རྒྱག་མ་རེད་ཡང་བུ་མོ་ལོ་ཆུང་ཆུང་གི་ཤེས་ཡ། ཤུང་འདི་དེ་ངས་དྲི་བོ་ཅན་ན་ལིའུ་ཨུ་ཧྲ་དང་། མོ་རང་ཀོན་ཀྲུ་རྒྱབ་ཁ་ཕྱིན་ན་མོ་རང་ཁྱད་མཚར་ཞིག་འདུག་བ་སུམ་འདྲ་ཡང་། འདི་འདྲ་མ་བྱ། མི་མགོ་སྐོར་བཏང་ཡ་ལེགས་འདི་འདྲ་མ་བྱ། ཡག་པོ་འདུག་བ། ཡོད་རེད་འདི་འདྲ་ཡོད་རེད་ང་ཐུག་མྱོང་ཤུང་འདི་ཁྲིན་ད་ཐུག་མྱོང་། མི་ཤུ་ནུ་ཐུག་མྱོང་། ཁྲིན་ད། སྐྱག་ཡོད་ས། སྐྱག་པ་ད་བའོ་ཁྲི་སྐྱེ། མི་ཟླ་བ་ཕྱིར་བའོ་ཁྲི་ས་བ་སྐབས་ལས་ག་ཚོར་ཤུང་གི་རང་ཁ་ཚུམ་ད་མོ་གཅིག་ཧྲང་ཡ་མེད་པ་རང་ལིག་པ་གང་དེ་ངས་བའོ་ཁྲི་གོ་བས་ངས། ནི་ཧྲང་ཉིན་འགྲོ་ན་ཧྲང་གི་རེད་འདི་བ་ལམ་མ་སྡོད་ད་ནི་ཡོད་ན་ཧྲང་གི་རེད་པས་རེད། སྐྱག་ཡོད་བའོ་ཁྲི་ས། རང་དགོང་དུ་ཧྲ་དགོང་དུ་བ་བཙོང་རྗེས་ང་བའོ་ཁྲི་ཧྲ་ད་ཁ་ཚུམ། འདི་མ་ལབ་ལབ་པ་ཡོད་ན་ཁོ་ཚོ་ཧྲང་གི་རེད། ཧམ་པ་ཚབ་དེ་འདྲ་མ་ལབ་ད་ང་ངོ་ཚ་གི་འདུག་རང་ངོ་མ་ཚ་ནས་ང་ངོ་ཚ་གི་འདུག་བ་ཤུང་འདི། ཡོད་ན་ཁོ་ཚོ་ཧྲང་གི་རེད། ཁ་ཚུམ། ཕི་སྐྱ་ཤུང་འདི་དངོས་འབྲེལ་ཧྲང་འདུག་ག་པོ། འོ་ཡ། ག་འདྲ་ཞིག་ཁོང་ཚོ་ད་ང་། ཤུ་རི་དེ་མདང་དགུང་ཅེ་དེ་རིང་སླེབས་ཁོ་ང་ཉུང་ཤོས་ལ་སྒོར་མོ་1000་ཙམ་ཧྲ་སོ་ཡོད། དོ་དགོང་རྒྱམ་སྐྱོ་ཡ་གཅིག་བཏང་བཏང་སོ་ཡོད་ནང་ད་མེད། ཤུ་ནུབ་ཤུང་འདི་དེ་གི་མདང་དགུང་ཅེ་ད་སླེབས་1000་ལྷག་ཙམ་ཧྲ་སོ་ཡོད། ཤུ་འདི་ང་དོ་དགོང་ཐི་ཤན་ཅེ་ཅེ་རྒྱམ་ཚེ་ག་འགྲོ་གི་ཡིན། ཅི་ག་རང་། ཡར་ལུགས་ཚང་མ་ཆུ་དུ་ནས་སོ་སོ། སོ་སོ་ན་དངུལ་དང་དཔལ་འབྱོར་ཡིན་ནའི་ག་རེ་ཡིན་ནའི་ཨ་ནི་དངུལ་ཡིན་ནའི་རེད་རྒྱོ་ཡིན་ནའི་རེད་ཡར་ལུགས་ཚང་ཆུ་དུ་ནས་མ་ཚོགས་ཤོག་ཤོག་མ་འདི་ནས་གོ་ཡ། ད་ང་ཚོའི་ལིང་འབྲེལ་སྐད་གྲགས་ཡོད་པ་དང་པོ་ཀུང་པ་ཨ་ཅེ་ཨ་ནི་གུ་དུང་བྱེད་རོགས་ཡར་ལངས་ ཤོག་གུ་དུང་བྱེད་ཚར་ང་གི་ལོང་ཆོ་ཆོ་ཡིན་ཡ། དོ་དགོང་གྲངས་ཀ་འདྲ་སྐད་ཆ་སམ་བྱུང་། གུ་ཅི་མ་ལ་མམ་ལ་ཨ་འདི་མི་དུང་ནས་ལོག་ཙ། ནས། མ་ད་ད་མ་རང་ཆེར་བཏང་ད་རྐུབ་དེ་ཡག་པོ་ལྟ་དགོས་རེད་ད་ང་། རྐང་གསུམ་ལ་འོང་གོ་ལོང་དགོས་ད། ཨེ་ལང་ཅེ་ད་ད་བཤད་དུ་འདྲིར་གོ་ཀྲན་ཤིན་ཧྭ། ཀྲན་ཤིན་ཧྭ་བཤད་ལ་མ་ད་གྲངས་ཀ་གཉིས་ཙམ་མི་འདུག་ཨ་ཅི་ལམ། ཨེ་ད་དེ་ཁོ་གན་ལ་ཅོ་མ་སི་ཤེ་ཀྲན་ཤིན་ཧྭ་ཅེ་ཡོང་མ་རེད་གྲངས་ཀ་གཉིས་ཙམ་ཅེ་ཙེ་མི་མང་འདྲ། ང་ལོམ་ཅེ་འགྲོ་ལ་མེ་ཧྥེ་ཧྥེ་མང་གི་མོ་རང་ཆེ་རེ་ཨ་ད་ད་ནི་ཙེ་ནེ་མ་ཙེ་ནེ་ཡར་ལངས་དང་འདྲིས་པ་མི་འདུག་ཆེན། ང་མི་འདུག་ད་ཙི་ཅི་ཡིན་འདྲ། ང་ཚོའི་ལས་འགུལ་གྱི་ལྟ་བའི་ཨོར་ཏང་དང་ངས། ཏི་མོ་རང་ལྟ་ཏི་ཏུང་བྱེད་ཤོག་ཏི་ཏུང་ཏི་གེ་མེད་གེ་མེད། ང་ཏི་ཏུང་བྱེད་མེད་ད། ཏི་ཏུང་ཁག་ཤིག་ཏི་ཏུང་ཁག་ཏི་ཏུང་ཡོད་མ་ཏི་ཤི་ཁྲུ་ཤེར་ཁོ་ཨ་ཅི་ལམ། ཏི་ཏུང་ཐུང་ཐུང་ཡོད་ར་ཨ་ཅི་ལམ་དེ་ཏི་ཏུང་རང་གན་ད་ཐུང་ཐུང་ཆགས་འགྲོ་གི་རེད། རང་གཟུགས་པོ་ཆེན་པོ་དེ་ཨ་ཅི་ལམ་ཆུང་ཆུང་མི་ཞིག་ཡོང་མ་རེད་པ། འདི་གན་ལ་ན་ན་ཅི་ལམ། ཨོ་ཨོ་ཀེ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 ་དེ་མ་ཕ་ཞི་ཅིག་ཕ་ཁྲུ་དང་འདི་རང་རེད། ལོ་རིན་ཡན་ཅིག་འདི་དོ། ཀུང་མ་ཅིག་རང་ལ་བེད་ང་ཡིད་ཚེ་ཉུ་ཡ་ད་རང་བོར་ཤོད་ཤི་ན་ཆེ་མ་ཡོང་མེད། རང་གི་རང་ཀུན་ཤུ་ང་རང་ཡིད་ཚེ་ཡ་ད་རང་རྐུབ་དེ་ལ་འོ་ཡ་ཅུ་མེད་པ། རང་རྐུབ་དེ་གི་རྐུབ་དེ་ལ་བཀའ་དྲིན་ཆེ་ལབ་ཤོག་རང་རྐུབ་དེ་ཆེན་པོ་འདུག་ག་ང་དགའ་པོ་ཡོད་རྐང་པ་དེ་དང་རྐུབ་དེ། གོམ་དེ་མི་འདུག་ཨ་ཅི་ལམ་ལས་ཆུང་བ་ད་ད་ཨེ་ནི། ཤང་ཤ་ཡ་ལ་ཤང་ཤང་སི་བ་རྒྱབ་ལོ་ད། ཉི་ཉི་ཡ་ལ་ཉི་ཉི་རྒྱབ་ཕ་ལོ་ད་ལོ་པ། རྒྱབ་ཕ་ལོ། 我收拾一下。 ཏའོ་མི་ཐོག་མི་ན་ཚུ་ཤོ་ད་ཡ། ཡག་ཐོག་ན། ཁྱོད་ཀྱི་དེར་རྐང་གསུམ་མ་ཟིན་ནས་རྒྱལ་བ། མི་དོན་འདི་འདྲ་ཅིག་མི་ད་ད་ཨ་ཅི་ལམ་འདི་ད་ད་ནི་གྲངས་ཀ་ཡིན་པ་ད་འདི་ལག་པ་ཕ་ཤ་ལག་པ་ལི་ལག་པ་འདི་འདྲ་དམག་སྐྱོང་བྱེད་ནང་བཞིན་ལག་པ་ཁར་ཐུག་ཕ་ཤ། ཨ་ནི་ཕ་རྒྱབ་ལོ་ད་རྒྱབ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 ་ཙོང་ནི་རྐུབ་དེ་ཡག་པོ་བཏགས་ཏུ་པེ་གོ་དེ་ཧ་འདི་ཐོམ་པབ་ན་ཕ་རྒྱབ་ལོ་ད། ཕ་རྒྱབ་ལོ་ད། ཚུ་ཏའོ་ཁྲེ་ལས་རྒྱབ་ད། རྐུབ་དེ་ངོ་དུ་ཅི་ཡག་ག་ལ་ཁོང་ཚོ་ན་ཆེ་ཆེ་ལོ། འདི་འདྲ་ཨེ་ལེགས་ཚེ་ཡུ་ཀ་ཆེ་ད། ཡག་ས། ཡུ་ཀ་ཆེ་ད་འདི་འདི་ད། འདི་པོ་ཅི་ཞིག་ལ་མེད་པ་རྐུབ་དེ་རེ་འགུལ་སྐྱོད་ལེགས་བཏང་ག་ཆེ་ཐན་ཤེས་ཡག་ཏུ་གི་བཏང་གི། མེ་མེ་མེ་མེ། ཀུ་ཀུ་ཆེ་མགྱོགས་ཆེ་ད། ཡུག་ཆེ་འདི་རེ་ནི། ད་ད་ད་མེ་ཆོག་རེད། མེ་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 ཡུག་ཆེ་ད། མེད། གཡུག་ཙི་བྱེད་དང་ངས་ལམ་སང་མར་བསྡད་བཅུག་གི། ཅུག་རང་རྐུབ་གཡུག་ཙི་བྱེད་དང་གཡུག་ཙི་བྱེད། གཡུག་ཙི་བྱེད་དང་། རང་འཕག་འཚག་ལེགས་འདུག་ན་འདི་རེད་འཕག་འཚག་ལེགས་འདུག་ན། འཕག་འཚག་འདུག་ད་ལབ་པ། འཕག་འཚག་ནི་སླེབས་འདུག་ད་སླེབས་ཙི་སྐམ་གཅིག་ཅུ་སྐམ་གཅིག་མི་དགོས་ཅུ་གཏོང་ཤུགས་ཆེ་སོ་སོ་འཕག་འཚག་ཡིན་འདུག་ད། ཨིན་ཐན་ཤིང་སླེབས་འདུག་ཨ་ཁོང་ཚོ། དང་ཧྥང་འདི་ཁ་ལ་ཡག་པོ་ཉན་མི་འདུག་ཨ་ཡག་པོ་མི་འདུག་ཨ་རང་། ཡག་པོ་བཟོ་ཨ་དེ། འོམ་ནི་རྒྱལ་རོང་ཁྲུང་ཁྲུང་ཧྲེ་གི་འོམ་སོར་ཅིག་ཁུ་བྱས་པས་རེད། ཡ་ལོ་ད། དང་ཧྥང་ཡག་མ་ཐུབ་ཡོད་མ་རེད་ད་ང་འདི་འདི། ཀུ་པ་ཅིག་ད་ལོ་ཡ་ལོ་མ་རེད། ད་ལོ་ཡ་ལོ་མ། ཡག་པོ་བཟོ་ཨ་དེ། རང་དེ་དུང་ནི་མ་པི་ཡ་དེ་དུང་མ་པ་ཟེར་ན་དེ། གུ་ལང་ཏམ་གི་དེ་དུང་བཟོ་ར་ཞིག་གན་ཇེ། དེ་དུང་ཧང་དེ་དེ་དུང་པི་པི། དེ་དུང་པི་པི། ཞབས་སག་ནམ་རྒྱུན་ཟེར་ན་བསྟན་མ་ཡོང་ད་དེ་དེ་དུང་ནང་རྒྱུན་རིང་པོ་ཞིག་གན་ད། ཀུང་པ་ཡ་ཀུང་པ་ཅི་དེ་འདྲ་དེ་དུང་ཐུང་ཐུང་གན་ཞུ་འགྲོ། ཁ་ཉོན་ཞུ། ཟླ་གུང་ཟླ་གུང་དེ་འདྲས་ཅིག་དུ་གུང་དུ་གུང་དེ་འདྲས་ཅིག་འོ་མ་ཨར་ད་གེ་མི་ད་གེ་ཨ་ཤི་ནོ་མེ་འདྲས་ཅིག་ཨ་ཡིན་པ། འདི་འོ་མ། དེ་ཚོ་དང་ཤོག་ཅིག་འགྲོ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 ། ཁ་ཉོན་དང་ཨང་། ཨེ་འདྲ་མི་བྱེད་ད། ཟླ་གུང་ཟླ་གུང་དེ་འདྲས་ཅིག་ཡང་དུ་གུང་དུ་གུང་དེ་འདྲས་ཅིག་མི་ཨ། དེ་ལ་ཡིན་ན། ཕེའོ་རྒྱབ་དུས་མི་འདི་འདྲའི་འོ་མ་རེད། ང་ཤུང་ཏི་དུ་དུ་ཕེའོ་ཤི་མ་ཤི་རྒྱབ་ཆུང་ཆུང་དེ་མི་ཆུང་ཆུང་དེ། ཨེ་ཚོ་མོ་གུ་དུ་བྱས་རོ་ཨེ་ཇོ་འདི་འདྲ་པོ་པོ་པོ་ཟེར་ནས་ལྟོས་ཏེ་འགྲོ། ང་ཕོ་བའི་ཅི་མི་འདུག་འགྲོ། ར་ལྟོས་པའི་མགོ་ང་ཕོ་བའི་ཅི་མི་འདུག་མི་གསུམ་རེད་པ་མི་བཞི་རེད་པ་ཕོ་བའི་ད་ཕོ་བཞི་ཟེར་ནས་ཡོད་མ་རེད། སུ་རང་ལ་ཕོ་ད་ཕེ་ཕེ་ཕེའོ་རྒྱ་མེད་ན་ང་ཁྲ་ང་ཅང་ཡོད་མ་རེད། ཤག་པས། སོ་རྦད་དེ་སོ་རྩ་ཤི་མ་ཤི་ལངས་ཏེ་རྦད་དེ། མིག་བྱི་རོ་མི་ཚ་སྐྱིད་མི་འདུག་ག་ང་ཚོ་ཡང་ད་ལྟ་ང་ཐབ་པ་རེད་པ་མི་ཤི་སྐྱེ་དགོས་པ་མི་སུ་གཉིས་སྐྱེ་དགོས་མ་རེད་པ་གཙོ་རེད་པ་འོ་དེ། རྒྱབ་ཕ་ལོ་ད། རྒྱབ་ལོག་གི་སྐྱག་པ་བཟོ་ཨ་རྒྱབ་ལོག་གི་རེད། ཚུར་ཚུར་ཤོག་ད་ཚུར་ཚུར་ཤོག་ད་ད་རྒྱབ་ཕ་ལོ་ཤིག་རྒྱབ་ཕ་ལོ་ད། གུ་གུ་བྱེད་མེད་ཕ་རྒྱབ་ལོག་དང་འདྲིས། རྒྱབ་ལོག་དང་འདྲིས། གུ་གུ་བྱེད་མེད། ད་འདྲིས། ད་ཉེ་ཧོ་ཡང་མི་འདུག་གུ་མ་བྱེད་ང་ཅི་ལ་མི་འདུག་འགྲོ་མར་ད། ང་ཨར་འཁོར་བསྟན་ན་ང་གཟུགས་པོ་གང་ཚ་ཚེབ་ཤ་རྒྱན་ཀུ་ཀུ་ང་ཕེ་འཁོར་རྐང་གཅིག་མེད་ནས་མེད་ཕར་ཤི། ད་ང་དེ་ལང་ལང་ལང་ཞེས་དེ་ཐུང་ཐུང་ཐུང་གོང་ཞེས་ན་སྐྱེ་གོང་ཤ་ཡོད། 凭什么呀？ང་ལྐུགས་པ་མ་བརྩིས་དང་ང་འདྲ་མི་བྱེད་དང་ང་ལས་འདྲ་དེ་མི་བྱེད་ཟླ་གུང་ཟླ་གུང་འདི་འདྲ་བྱེད་དེ་རིང་དེ་རིང་འདི་འདྲ་བྱེད་ཇི་ཡ་མི་ད་ཡར་ལངས་ཕ་རྒྱབ་ཀྱི་ལོག་ཤ་ནི་ངས་ནི། ཅི་ལི་པེ་ལེ་ཤོ་དེ་ལམ་ན་ཉི་མ་རེད། ཨ་ནི་ཕ་གི་ལེགས་ལངས་ད་ཕ་གི་ལེགས་ལངས་ད་ལངས་ད། ག་རེ། ན། ས་རྒྱ་ལ། ང་མི་དེ་ཤི་རོ། ཁོ་ཚོ་ང་ལ་མི་དེ་ང་ལ་འོ་འདི་འདྲ་བྱེད་ནོ། ང་། ཀ་ལག་པ་གཉིས་འདི་འདྲ་བྱེད་ད་ཧྲུག་ཧྲུག་བ་བྱེད་ད། དམག་སྐྱོང་བྱེད་མཁན་ནང་བཞིན། ལག་པ་ཕར་འདི་འདྲ་ཕར་ཁར་ཐུག་ཕར་བྱེད་ད། ལོང་འདྲ་ལོ་མེད་ཚུལ་ཤོད་ད། ང་སེམས་འདར་ད་ཇིན་ཀུ་ཀུ་ཤི་རོ་བར་ཅན། སྡིག་པ། བར་པོ་ཤི་རོ་ཀུན་མཉམ་དུ་བྱེད་ད། ག་རེ་ར་ན་རོ་ཉོ་པོ་ཤི་མཁན་འདི་བས། ཡག་པོ་བྱས་སོང་ན་ཟླ་གུང་ཟླ་གུང་འདི་འདྲས་ནས་འདིར་བྱེད་ནོ་གོ་གོ། ང་བཀྲ་ཤིས་ཁ་དྲིན་དྲིན་རེད་དེ་ང་ཡང་མ་ལངས་ད། ཡིན་ནས་ང་། བཀྲ་ཤིས་ཁ་དྲིན་དྲིན་དྲང་པོ་བཤད་ན་མ་བཤད་ན་ང་ཅོ་ཧ་གོ། ད་ང་ཚོ་ཨེ་ཙུམ་ཆེར་བཏང་ཕ་གདུང་ཆེར་མེད། ང་མི་ཕེའོ་རྒྱ་མི་འདུག་ཀུ་ཀུ་ཕེ་ཕེ་ང་མི་ཤི་རོ་ཕོ་ཤི་ཕོ་བ་ཡོང་མར་གོ། ཀུ་ཀུ་ད་ང་ཕོ་ཕེའོ་རྒྱ་མི་འདུག་ཀུ་ཤི་ད། ཁྱོད་ཚོ་ང་དེ་དེ་མཐོང་ཆུང་ཅིག་ད་ཀུང་པ་ཅིག་ག་ཨ་ལམ་པ་ལ་འོ་ཙི་ཙེ། ད་ཨ་ལམ་པ་ལ། ཨོ་ཙི་ཡག་པོ་བཙལ་སོང་། ཕེའོ་རྒྱ་ཡིན་ཚོད་ན་གྲངས་པ་སི་དེ་པ་པ་གྲངས་པ་ཡང་འདྲ་བཙོ་ན། ད་པ་ཁ་ཕེའོ་རྒྱ་ཡིན་མི་ཤེས་ཡོད་མ་རེད་ད་མི་ལ་འདྲ་བཙལ་ཤེས་མ་ད་སྙིང་རྗེ། ཁོ་ཚོར་ལ། ཕེའོ་རྒྱ་ཡིན་མི་འདུག་ད་འདུག་དེ་ལོང་པ་འདྲ་མ་འདྲ། ཨ་ཧ་རྒྱབ་ལོག་མ་ན་ལ་རང་རྒྱབ་ལོག་རུ་བྱེད་ན། ང་རྒྱབ་ལོག་ལ་མེད་མ་བླ་ང་མདུན་ལོག་ཅིག་བསྡད་འོ་མ་སོ། ང་རང་ད་གི་ཤོག་མ་རེད། ཉང་ས་ད་ཁ་ར་ཁ་ར་རྒྱ་ཤི་ད། འདུ། ད་རྒྱབ་ཀྱི་མི་ཡིན་རེད་ཅིག་ནི་སུ་རོ་ཅིག་མེད་ལ་མེད། རྒྱབ་ལོག་ཏུ་བྱོས་ར་ང་ཏུ་སོབ་ཏུ་འདན་ད་མ་མེད་གུ་དུང་པི་ད་ལབ་མེད་ནི་གུ་དུང་དེ་རེ་འཐེན་ད་ནི་ལབ་མེད། ད་འདི་རེ་རྒྱ་ཅིག་ཤོར་སོང་ནི་འདི་རྒྱབ་ལོག་ཡ་དེ་རྒྱ་དེ། ཨོ་དེ་འོ་འདི་ཅིག་རྒྱབ་ལོག་ཁ་ཙུམ་བེ་རེ་འོམ་ཤོར། འོམ་ཤོར་འགྲོ་ཨེ། འོམ་ཤོར་འགྲོ་ན། ཡ། ད་ཁ་ཏོ་ཡིན་ད། ང་ཚོ་ཡང་པ་ཏྲེ་ཤི་ཧ་བྲིས་མིན་ད་ཤུན་ཅི་ལན་ད། ཡ་ཁོ་ན་ཚོ་མི་90་ལྷག་ཅིག་འདུག་ད་རོགས་པ་གཅིག་རང་གཅིག་རྒྱབ་རོགས་ད་ཁོ་ན་ཚོ། ང་ཁྲིམས་ཁང་པ་པ་ཞིག་ཤི་ཚོགས་པའི་འདྲ་ཁོ་རང་ཚོ་སྐུ་མཁྱེན་པའི་ཐོག་ལ་མིག་ཤེལ་རྒྱབ་མཁན་ཆ་ཚང་回光ཡིན། ཁོ་རང་ཚོ་པའི་ཐོག་ཉིན་མ་མིག་ཤེལ་རྒྱབ་མཁན་ཆ་ཚང་回光རྒྱབ་མཁན་ཁོ་རང་ཚོ་མ་གཞི་回光关注ཁྱེད་རང་ཚོ་གེ་གེ་ཕན་ཐོགས་མ་རེད། རྗེས་མ་ང་ཕན་ཐོགས་ས་ཡོད་སོང་ན་ཁ་ཐུག་ལབ་རོགས་གྱིས། ཁོ་རང་ཚོ་ཕ་དང་ཚུར་བ། ང་ཚོ་མི་སེང་ཕ་དང་ཚུར་བ། 哎呀，感谢我大姐，谁来了？欢迎我姐姐来了耶！我的姐姐来了，当然姐姐来了，凶嘛嘞。ང་ཚོ་姐姐是མི་སེམས་དཀར་པོ། སེམས་བཟང་པོ་དེ་འདྲ་རེད་པ། ང་ཚོ་直播间ནང་ལྟ་གི་དེ་འདྲ་ཡོང་གི་རེད་དེ། ང་ཚོ། 真的，好久不见啊，姐姐，好久不见，姐姐。最近没直播，昨天晚上开始直播了，谢谢姐姐的热情。开张啥打了吧，看到的有打，就这么的呀。感谢我姐姐的热气球，谢谢我姐姐的热气球。欢迎学师，欢迎学师来到直播间。欢迎1376，来家人们加成的去过了家，可能说咱们能帮忙的帮。好久不见，好久不见，姐姐。好久不见。ཐུགས་རྗེ་གནང་། ཁོ་རང་ཚོ་མིག་ཤེལ་རྒྱབ་མཁན་ཆ་ཚང་回光ཡིན། ཁོ་རང་ཚོ་མིག་ཤེལ་རེ་རེ་རྒྱབ་རོགས་ཞེས་ད་སྐུ་མཁྱེན་མི་60་ལྷག་70་མ་སོང་ཙམ་ཞིག་འདུག་གོ། མིག་ཤེལ་ཡོད་པའི་མིག་ཤེལ་一人怼一下墨镜可以吗？一人怼一下墨镜。一人能不能怼个墨镜家人们？一人能不能怼个墨镜？一人能不能怼个墨镜？小号记得关注。来，现在是1.5倍的加成，现在是1.5倍的加成，ཁོ་རང་ཚོ་加成嘞。热气球去给给阿毛，ཁོ་རང་ཚོ་མིག་ཤེལ་རེ་རེ་རྒྱབ་རོགས་ཞེས་ད་སྐུ་མཁྱེན་加成需要一个热气，阿吉在哪里？是在哪里？藏族哥哥能不能给我打个热气球？老大，估计哥。有没有一个人的小号？谢谢你们直接点关注，谢谢。可以给我打个热气球吗？现在需要578票，578票，ཁོ་རང་ཚོ་有没有墨镜热气球的？先把这个加成过一下。做一个墨镜，谢谢。先能不能帮我过一下这个加成，家人们？先能不能帮我过一下这个加成？加成，加成。1.5倍的加成，那个加成，过了一下，ཁོ་རང་ཚོ。加成能不能过一下？加成能不能过一下？哎呀，谁来了？欢迎我命中注定1376哥，好久不见哥。哥，号的关注是不是？的，俺小号一个，俺大号的，但太多几面哥。这个给我关注一下。还需要478票，有没有热气球的？ཁོ་རང་ཚོ。热气球的，我就说这个加成帮我过一下，加成。